ཨོ་ཡ་ད་འགྲིག་ཤག་ཨོ། ཡ་ད་དེ་ནས་ཁྱབ་མཐའ་དེ་ད་ཁ་སང་ང་ཚོ་ས་བཅད་ཡ་གི་སྔོན་འཇུག་མང་ཉུང་འཇུག་ཚུལ་གྱི་གོ་རིམ་དང་ཁྱབ་མཐའ་ཟེར་དེ་རེད་བ། ད་མང་ཉུང་འཇུག་ཚུལ་གྱི་གོ་རིམ་དེ་འགྲོ་ཚར་ཡིན་པ་ང་ཚོ། ད་དེ་ནས་ཁྱབ་མཐའ་དེ་ཕོ་ཕ་ཡིག་གི་ག་པར་འགྲོ་གི་རེད་ཟེར་ན། ཕོ་ཡིག་སྐུལ་ཚིག་ལ་ཡོད་ན་དུས་གསུམ་གཞན་ལ་ཡོད་པས་ཁྱབ་ཟེར་བྱས། ཕོ་ཕ་ཡིག་དེ་སྐུལ་ཚིག་ལ་ཡོད་ན། དུས་གསུམ་གཞན་པ་ཚང་མ་ལ་ཡོད་པས་ཁྱབ་ལབ་རེད། དེ་ཏན་ཏན་ཁྱབ་པ་ཡིན་པར་ཐལ། གཞན་མ་གཏོགས་འདས་པ་ལ་ཡོད་ན་ད་ལྟ་བ་ལ་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། མ་འོངས་པ་ལ་ཡོད་ན་ད་ལྟ་བ་ལ་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཨ་ནི་གཞན་པ་ད་ཡིན་པ་བྱས། ས་ཕོ་ཕ་ཡིག་དེ་སྐུལ་ཚིག་ལ་ཐོབ་ཀྱི་ཡོད་ན་གཞན་པ་ཚང་མ་ལ་ཡོད་པས་ཁྱབ་རེད་ཟེར། སྐུལ་ཚིག་ལ་ཞེ་དྲག་ཐོབ་ཉུང་ཉུང་རེད་བ། མ་གཞི་དངོས་དང་བཞུགས་དང་སྔགས་དང་ཟེར་ཡ་འདྲ་བོ་འགྲོས་དང་། འོ་དེ་འདྲ་མ་གཏོགས། བྱས་ཙང་ཕོ་ཕ་ཡིག་དེ་སྐུལ་ཚིག་ལ་ཡོད་སོང་ན་ཨ་ནི་གཞན་ཚང་མ་ལ་ཡོད་པས་ཁྱབ་བྱས། དུས་གསུམ་གཞན་ལ་ཡོད་པས་ཁྱབ། ད་ཡོད་འདས་དང་མ་འོངས་ཁྱབ། ད་དེ་ནས་ད་ལྟ་བ་ལ་ཡོད་ན་འདས་དང་མ་འོངས་གཉིས་ལ་ཡོད་པས་ཁྱབ་རེད། བདེན་པ་བདེན་རྐྱང་རེད། ད་ལྟ་བ་ལ་ཕོ་ཕ་ཡིག་ཡོད་ན་དུས་གསུམ་ཁྱབ་མཉམ་ཡིན་པས་ཁྱབ་རེད། སྤྱིར་བཏང་ནས། ད་ལྟ་བ་ལ་ཡོད་ན་དཔེར་ན། ལམ་བགྲོད་པའི་བགྲོད་ཟེར་ཡ་འདྲ་བོ་དང་། རེད་བ། གཅིག་གདན་ལ་བཞུགས་པའི་བཞུགས་ཟེར་ཡ་འདྲ་བོ་དང་། བསྟོད་ར་བཏང་པའི་བསྟོད་དང་། བསྔགས་པ་བྱས་པའི་བསྔགས་དང་དེ་ཚོ་འདྲ་བོ་ནི་ད་ལྟ་བ་ལ་ཡོད་རྒྱུ་རེད་དོ། ད་ལྟ་བ་ལ་ཕར་ཡོད་ན་མ་འོངས་པ་དང་འདས་པ་ལ་ཡོད་པས་ཁྱབ་རེད། ག་རེ་མེད་པ་རེད་ཟེར་ན་མ་འོངས་པ་དང་འདས་པ་ལ་ཡོད་ད་ལྟ་བ་ལ་མེད་པ། ཡང་འདས་པ་ལ་ཡོད་མ་འོངས་པ་དང་ད་ལྟ་བ་ལ་མེད་པ་དེ་འདྲ་ཡོང་གི་རེད་བ། དཔེར་ན་འདས་པ་ལ་ཡོད་མ་འོངས་པ་དང་ད་ལྟ་བ་ལ་མེད་པ་ག་རེ་དུས་གསུམ་གཅིག་རེད། རེད་བ། མ་འོངས་པ་དང་འདས་པ་ལ་ཡོད་ད་ལྟ་བ་ལ་མེད་པ་དེ་དུས་གསུམ་ཐོར་བུ་དང་དུས་གསུམ་དེ་རེད། བྱེ་བྲག་རེད་བ། འོ་དེ་འདྲ་རེད། བྱས་ཙང་ད་ལྟ་བ་ལ་ཡོད་ན་མ་འོངས་འདས་པ་ཡོད་པས་ཁྱབ་རེད་ཟེར་ཏེ། དུས་གསུམ་ད་དེ་གི་འདི་ག་རེ་སྟོན་དགོས་རེད། ག་རེ་འདིའི་ནང་ལ་ག་རེ་བྱ་ཚིག་ག་རེ་སླེབས་ཀྱི་རེད་ཟེར་ན་དེ་ཚོ་སླེབས་ཡོང་གི་རེད། ཁྱབ་མཉམ་དེ་སླེབས་ཡོང་གི་རེད། འདུག་ཟེར། བྱས་ཙང་ད་ཡོད་འདས་དང་མ་འོངས་ཁྱབ། ད་ལྟ་བ་ལ་ཡོད་ན་འདས་དང་མ་འོངས་ཡོད་པས་ཁྱབ་རེད་ཟེར། མ་འོངས་ཡོད་ན་འདས་པར་ཁྱབ། ད་ག་ནང་བཞིན་མ་འོངས་པ་ལ་ཕ་ཕ་ཡིག་ཡོད་ན་འདས་པ་ལ་ཡོད་པས་ཁྱབ་རེད་རེད། གང་ཟེར་ན་མང་ཤོས་འདས་པར་འཇུག་དགོས་རེད་བ། རེད་བ། མང་ཤོས་འདས་པར་འཇུག་དགོས་རེད་བ། བྱས་ཙང་མ་འོངས་པ་ལ་ཡོད་ན། འདས་པ་ལ་ཡོད་པས་ཁྱབ་རེད་བྱས་རེད། གང་ཟེར་ན་དུས་གསུམ་ཐོར་བུ་གི་མ་འོངས་པ་ལ་ཡོད་པ་སོང་ནང་བཞིན་འདས་པ་ལ་ཡོད་རེད། དུས་གསུམ་བྱེ་བྲག་གི་མ་འོངས་པ་ལ་ཡོད་པ་ནང་བཞིན་འདས་པ་ཡོད་རེད། ཤེས་སོང་ཨ། འོ་བྱས་ནས་བྱས་ཙང་མ་འོངས་པ་ལ་ཡོད་ན་འདས་པ་ཡོད་པས་ཁྱབ་རེད་ཟེར་འདི་བྱས་ལ་ལབ་དགོས་རེད། མ་འོངས་ཡོད་ན་འདས་པར་ཡོད་པས་ཁྱབ། ད་ལྟ་བ་ལ་ཡོད་པས་ཁྱབ་པ་གང་ཡང་མ་རེད། དཔེར་ན་མ་འོངས་པ་ལ་ཡོད་ན་ད་ལྟ་བ་ལ་མེད་པ་ག་རེ་ཡོད་རེད། དུས་གསུམ་ཐོར་བུ་དང་དུས་གསུམ་བྱེ་བྲག་གཉིས་ཀ་རེད་བ། རེད་བ། མ་འོངས་པ་ལ་སྔོན་འཇུག་ཕར་ཡོད་རེད། ཡིན་ནའི་ད་ལྟ་བ་ལ་བྱེ་བྲག་ཡིན་ན་ནི་སྔོན་འཇུག་ཡོད་ཁོ་རང་ཡོད་མ་རེད། ཐོར་བུ་ཡིན་ན་ནི་ད་ལྟ་བ་ལ་སྔོན་འཇུག་ཡོད་རེད། རེད་བ། འོ་དེ་བྱས་ནས། འདུག་ཟེར་ད། ཡོད་པས་ཁྱབ་ཟེར། བྱས་ཙང་ཁ་སང་གང་གི་སྤྱི་བྱེ་བྲག་ཐོར་བུ་དེ་གྱིས་ཡག་པོ་ཞིག་ངེས་ཡོད་ན་དེར་མ་ཨ་ནི་གཞི་ནས་འོ་རེད་བ་འོ་རེད་བ་འོ་རེད་བ་བསམ་ས་རུ་ཤོར་རེད། ཡ་གི་དེ་མ་རྙེད་ན་འོ་ཡིན་གྱི་རེད་ཡིན་གྱི་རེད་བསམ་ས་ཤོར། དེ་གཉིས་ཁྱད་པར་ཡོད་རེད་ད། ཤེས་དེ་མ་ཤེས་གཉིས་ལ་བཤད་པའི་སྐབས་ལ། ར་འཕྲོད་མ་འཕྲོད་ལས། འོ་ལགས་སོ། མ་འོངས་ཡོད་ན་འདས་པར་ཁྱབ་བྱས། དེ་བཞིན་ཁྱབ་ཚུལ། འོ་ཡ་འདུག་བྱས་ནས་བ་དེ་འདི་ཙམ་པོ་འགྲིག་པ་བྱས། ད་དེ་ཡིན་དུས་མ་འོངས་པ་མང་ཤོས་དེ་ནས་ག་རེ་ཟེར་ཏེ། དེ་འདྲའི་སོང་ཙང་ད་ཕོ་ཕ་ཡིག་དེ་སྔོན་འཇུག་ཕོ་ཕ་ཡིག་དེ་འདས་པ་ལ་མང་ཤོས། དེ་ནས་གཉིས་པ་མ་འོངས་པ། དེ་ནས་གསུམ་པ་ད་ལྟ་བ། དེ་ནས་སྐུལ་ཚིག་འོ་འདུག་སེ་རེད། འོ་ད། དེ་བཞིན་ཁྱབ་ཚུལ་གཞན་ཁྱབ་ཚུལ་ག་རེ་ཡོད་རེད། མ་ནིང་ཡིན། མ་ནིང་ནི་བྱས། མ་ནིང་གི་ཁྱབ་ཚུལ་ནི། སྐུལ་ཚིག་སྐུལ་ཚིག་ལ་ཕྱེ་དུས་གསུམ་ཁྱབ་ཟེར། སྐུལ་ཚིག་ལ་ཡོད་ན་གཅིག་པ་གཅིག་རྐྱང་རེད་ད། ཨ་ནི་དུས་གསུམ་གའི་ལ་ཡོད་རེད་བྱས། སྐུལ་ཚིག་ལ་ཕྱེ་སྐུལ་ཚིག་ལ་ཡ་མ་ནིང་ག་ད་གཉིས་གང་རུང་བརྗོད་པ་ཡིན་ན་ཨ་ནི་འདས་མ་འོངས་ད་ལྟ་གསུམ་གའི་ལ་ཡ་ག་ད་གཉིས་ཡོད་པས་ཁྱབ་བྱས། འདས་ཡོད་མ་འོངས་ད་ལྟར་ཁྱབ་བྱས། ད་ག་ནང་བཞིན་འདས་པ་ལ་ཡ་ག་ད་གཉིས་ཡོད་ན། མ་འོངས་པ་ད་ལྟ་བ་ལ་ཡོད་པས་ཁྱབ། འདས་ཡོད་མ་འོངས་ད་ལྟ་ཁྱབ། ད་དེ་ཁྱབ་ཀྱི་མ་རེད། འདས་པ་ལ་ག་རེ་ཡོད་ན། མ་ནིང་ཡོད་ན། ད་ལྟ་བ་ལ་ཡོད་པས་ཁྱབ་གསུངས་སོ་ཨ། ད་དེ་ཕལ་ཆེར་ཁག་པོ་རེད། ཆ་འདྲ་ནང་ལ། མ་གི། ཕལ་ཆེར་ཁག་པོ་རེད། དེ་ཁྱབ་ཀྱི་མ་རེད། ད་གི་དེ་རྐྱེན་གྱི་ཏོག་ཙམ་དེ་ཤོར་ཡིན་ས་རེད། མ་འོངས་པ་ལ་ཡོད་ན། ལབ་ཙང་མ་འོངས་པ་ལ་དེ་གཏུམ་ཐུམ་གཏུམ་ཡོད་རེད་བ། ག་རེ་ག་པར་ཡོད་ལབ་སོང་ད། འདས་པ་ལ་ཡོད་ན་ལབ་སོང་ཨ། དེ་རེད། མ་འོངས་ཡོད་ན་འདས་པར་ཁྱབ་བྱས། དེ་བཞིན་ཁྱབ་ཚུལ་གཞན་ན་ནི། སྐུལ་ཚིག་ལ་ཕྱེ་དུས་གསུམ་ཁྱབ་བྱས། འདས་ཡོད་མ་འོངས་ད་ལྟ་ཁྱབ། འོ་འདས་པ་ལ་ཡོད་ན་མ་འོངས་པ་ད་ལྟ་བ་ཁྱབ་ཀྱི་རེད་ལབ་སོང་ཨ། དེ་མ་ཁྱབ་དེ་ག་རེ་འདུག་ད། དཔེར་ན་དེ་དུས་གསུམ་སྤྱི་ཆ་འདྲ། འོ་ཆུ་སྲང་ལ་བ། སྤྱི་ཆ་འདྲ་འདས་པ་ནང་ལ་ཡ་མ་ནིང་འདུག་ཨ། རོ་དབག་ད། གཟིམ་ད། བསྡམ་ད། གཏོར་ད། ད་ལྟ་བ་ལ་མོ་རེད་འདུག་ཨ། ཁྱབ་ཀྱི་མི་འདུག་ཨ། འོ་འདུག་ཅེས་རེད། ད་འདི་ལ་འགྲེལ་པ་རྒྱབ་དུས་ཕལ་ཆེར་ཁྱབ་ལབ་ཅིག་པོ་ད་ཤེས་འགྲིག་མ་སོང་། ཡང་རྒན་གང་ལ་རྒན་ལ་སྐྱོན་བརྗོད་བྱེད་ཅིག་ར་ས་དེ་ལ་ཡང་འོ་འདུག་ཟེར། ཁྱབ་ཀྱི་མི་འདུག་ཨ། ཕལ་ཆེར་ཁྱབ་ཀྱི་རེད་ད། ཚིག་ཁ་ཤས་ཤིག་སྤྱི་ཆ་འདྲ་དེ། ཁྱབ་པ་མེད་པ་སྤྱི་བྱང་སྒྲ་ཡོད་རེད་བ། འོ་འདུག་སེ། དེ་ལ་ཡ། ཏོག་ཙམ་མ་ཁྱབ་པ་སྐྱོན་ཆུང་ཆུང་ཞིག་འདུག་འོ་ཡ། ཡ་དེ་བཞིན་ཁྱབ་ཚུལ་བྱས་ན་སྐུལ་ཚིག་མ་ཚིག་འདས་ཡོད་མ་འོངས་ད་ལྟར་ཁྱབ་བྱས་དེ་ཏོག་ཙམ་བྲིས་མ་སོང་ཨ། དེ་ནས་ད་ལྟར་ཡོད་ན་དམིགས་བསལ་བ། འོ་ད་ལྟར་ཨ་ནི་ཡོད་ན་དམིགས་བསལ་བ་འགའ་ཞིག་མ་གཏོགས་མ་འོངས་ཁྱབ་བྱས། ད་ལྟ་བ་ལ་མ་ནིང་ཡོད་ན་དམིགས་བསལ་བ་འགའ་ཞིག་མ་གཏོགས་གཞན་མ་འོངས་པ་ལ་ཡོད་པ་ཁྱབ་ཀྱི་རེད་ཟེར་བྱས། དེ་ག་རེ་གསུང་གི་ཡོད་ཟེར་ན། ད་བ་ག་ན་དགོས་ད་དགོས་དེ་གསུང་གི་ཡོད་རེད། ད་བ་ག་ན་དགོས་ད་དགོས་དེ། ཨོ་དེ་གསལ་ད། ཨོ་ལགས་སོ། ཨོ། ད་དེ་ནས་ཀྱི། ད་ལྟར་ཡོད་ན་དམིགས་བསལ་བ་འགའ་ཞིག་ཟེར་གྱི་ཡོད་རེད་བ། དེ་འདིར་ད་གད་མོ་དགོད་པའི་དགོས་དེ་གསུང་གི་ཡོད་རེད། ད་ལྟར་ཡོད་ནས། མ་འོངས་པ་ལ་མེད་པ་ཅིག་ཡོད་རེད་བ། མ་འོངས་པ་ལ་མེད་པ་དམིགས་བསལ་བ་འགའ་ཞིག་མ་གཏོགས་གཞན་མ་འོངས་པ་ལ་ཡོད་པས་ཁྱབ་རེད། དམིགས་བསལ་འགའ་ཞིག་དེ་བ་འོ་གད་ད་འོ་དགོད་བ་འོ་གད་རེད་བ། གད་མོ་དགོད་པའི་གད་དེ། བ་འོ་གད་མ་འོངས་པ། ད་འོ་དགོད་ད་ལྟ་བ། ཡང་བསྐྱར་མ་འོངས་འདས་པ་ལ་བ་འོ་གད་རེད་བ། བྱས་ཙང་ད་ལྟ་བ་ལ་ད་འོ་དགོད་ཡོད་རེད་དེ། མ་འོངས་པ་ལ་ཡོད་མ་རེད་བ། དེ་རེད། ངས་ཁ་སང་གཅིག་རང་རེད་ཞུས་པ། ད་ལྟ་བ་ལ་མ་ནིང་ད་འཇུག་པ་དེ་གཅིག་མ་གཏོགས་རག་གི་མ་རེད། དེ་རེད། འོ་འདི་རེད། དམིགས་བསལ་འགའ་ཟེར་ཏེ་དམིགས་བསལ་འགའ་འདི་རེད། འགའ་ཞིག་མ་གཏོགས་མ་འོངས་ལ་ནི་ཁྱབ་ཀྱི་རེད་ཅེས། ད་མ་འོངས་པ་ལ་ཁྱབ་ཟེར་དུས་འདི་ག་པར་དམིགས་བསལ་ག་པར་དམིགས་ཀྱི་ཡོད་རེད་ཟེར་ན། དུས་གསུམ་དེ་ལ་ཡ་ག་རེ་ཟེར་རེད། སྤྱི་བརྗོད་དེ་ལ་དམིགས་ཀྱི་ཡོད་རེད། དཔེར་ན་གཅོད་ཡོད་ན། ག་བ་གཅོད་ཡོད་ན་ག་བ་བཅད་ཡོད་རེད། ག་བ་གསོད་ཡོད་ན་ག་བ་བསད་ཡོད་རེད། ག་བ་གསོག་ཡོད་ན་ག་བ་ཨ་ནི་ག་རེ་བསད་ཡོད་རེད། ག་བ་གཏོང་ཡོད་ན་ག་བ་བཏང་ཡོད་རེད། འོ་དེ་ཚོ་རེད་ད། གཙོ་བོ་དེ་ག་ཡིག་ལ་ལབ་དགོས་ད་དེ། དེ་རེད། ཨ་ནི་དུས་གསུམ་ཁྱབ་མཉམ་ཡིན་ན་ནི་ཆ་ཚང་ཡོད་ཡོད་རེད་བ། དུས་གསུམ་ཁྱབ་མཉམ་དེ་འགས་ན། འདུག་སེ་བྱས། ད་ལྟར་ཡོད་ན་དམིགས་བསལ་བ་འགའ་ཞིག་མ་གཏོགས་མ་འོངས་ཁྱབ་ཟེར། མ་འོངས་ཡོད་པས་ཁྱབ་བྱས། ད་དེ་ནས་མོ་ནི་སྐུལ་ཚིག་ལ་ཡོད་ན། ཨ་ནི་དུས་གསུམ་ལ་ཁྱབ། འདས་པར་ཡོད། འོ་ད་དེ་ནས་མ་ནིང་དེ་ཚར་སོང་ཨ། ཤེས་མ་ནིང་དེ་གཉིས་ཁ་བྲལ་ནས་ཡག་པོ་འདུག་འོ་འདུག་ཕྱིན་གང་ལྟར་ཕོ་ཚར། མ་ནིང་ག་ད་གཉིས་ཚར། ད་མོ་འ་ཡིག་ནི་ཟེར་དགོས་རེད་བ། མོ་ནི་སྐུལ་ཚིག་ལ་ཡོད་ན། སྐུལ་ཚིག་ལ་ཡ་མོ་སྔོན་འཇུག་འ་ཡིག་ཡོད་པ་ཡིན་ན་དུས་གསུམ་ལ་ཁྱབ། དུས་གསུམ་ཀ་ལ་ཁྱབ་པ་ཡོད་བྱས། དེ་ནས་མཚམས་བཞག་ནས་འདས་པར་ཡོད་མ་འོངས་ད་ལྟར་ཁྱབ་ཟེར། འོ་ད་ག་ནང་བཞིན་འདས་པ་ལ་འ་སྔོན་འཇུག་ཡོད་ན་མ་འོངས་པ་ད་ལྟ་བ་ཡོད་པས་ཁྱབ་རེད་ཟེར། བདེན་པ་བདེན་རྐྱང་རེད། འདི་དུས་གསུམ་འདི་ལ་དམིགས་ཀྱི་ཡོད་རེད། ག་རེ་ཟ། འདི་གཉིས་ཀའི་དུས་གསུམ་ཁྱབ་མཉམ་ལ་དམིགས་ཀྱི་ཡོད་རེད། ཁྱབ་མཉམ། འགྲན་འགྲན་འགྲན་ཅིག་ཟེར་ཡ་རེད་པ་ད། རེད་བ། འགྲུན་འགྲུན་འགྲུན་ཟེར་ཡ་རེད་པ་ད། རེད་བ། འོ་འདི་ལ་དམིགས་ནས་གསུང་གི་ཡོད་རེད་ད་ག་ད། འདུག་སེ། འཛིང་འཛིང་འཛིང་ཟེར་ཡ་རེད་པ་ད། འོ་འདི་ཚོ་ལ་གསུང་གི་ཡོད་རེད་ད་ག་ད། བྱས་ཙང་། བྱས། ད་ལྟ་བ་མོ་ནི་སྐུལ་ཚིག་ལ་ཡོད་ན་བྱས་དུས་གསུམ་ཁྱབ་བྱས། འདས་པར་ཡོད་ན་མ་འོངས་ད་ལྟར་ཡོད་པ་ཁྱབ་བྱས། ཁྱབ་པ་དང་བྱས། མ་འོངས་ལ་ཡོད་ད་ལྟར་ཁྱབ་བྱས། ད་དེ་ནས་མ་འོངས་པ་ལ་ཡོད་པ་ན་ད་ལྟར་ཡོད་པས་ཁྱབ་ཀྱི་ཡོད་རེད་ཟེར་ཡ་དེ་དུས་གསུམ་སྤྱི་བྱང་སྒྲ་སྔོན་འཇུག་ཡོད་མཁན་དེ་ལ་བསམ་བཏང་དགོས་རེད། འགྱུར་འགྱུར་འགྱུར། འགྲོ་འགྲོ་ཕྱིན། འབྲེལ་འབྲེལ་བྲེལ། ཁྱབ་མཉམ་བྱང་སྒྲ་ཅི་ཅི་ངས་ཁ་ནོར་ད། ཁྱབ་མཉམ་བྱང་སྒྲ་ལ་ཡོད་རེད་བ། ཁྱབ་མཉམ་བྱང་སྒྲ་སྔོན་འཇུག་ཡོད་པ་དང་མེད་པ་གཉིས་ནས་ཁྱབ་མཉམ་བྱང་སྒྲ་སྔོན་འཇུག་ཡོད་པ་ཅིག་ཡོད་རེད། འོ་དེ་ལ་དམིགས་ནས་གསུང་གི་ཡོད་ད། དམིགས་ས་དེ་དེ་མཚན་གཞི་དེ་ཚོ་ལ་དམིགས་ཀྱི་ཡོད་རེད། དམིགས་ནས་ཨ་ནི་བྱས་ཙང་མ་འོངས་པ་ཡོད་ན་ད་ལྟ་བ་ལ་ཁྱབ་ཀྱི་རེད་ཟེར། རེད་བ། ད་ལྟར་ཁྱབ་པ་དང་བྱས། མ་འོངས་ལ་ཡོད་ད་ལྟར་ཁྱབ་བྱས། ག་རེ་བྱས། སྐུལ་ཚིག་ཡོད་ན་འདས་པར་ཡོད་ན། འདས་པར་ཡོད་ན་མ་འོངས་ད་ལྟར་ཁྱབ་པ་དང་བྱས། འོ་རེད། མ་འོངས་ལ་ཡོད་ད་ལྟར་ཁྱབ་ཟེར། འོ་འདུག་བྱས། ད་དེ་ནས་ཤེ་མོའི་ཁྱབ་མཐར་མང་ཉུང་མེད་ཟེར་རོ། ད་འདི་རྒན་ཁ་སང་གང་ཡོད་གི་དེ་འགྲིག་མ་སོང་བ། ཤིན་ཏུ་མོའི་གི་ཨ་ནི་ཁྱབ་མཐར་ཡ་མང་ཉུང་ཡོད་མ་རེད་ཟེར། ག་པར་ཡིན་ནའི་ཁྱབ་ཀྱི་རེད་གསུང་གི་ཡོད་རེད་བ། ད་འདི་ང་ཚོ་མང་ཉུང་ཡོད་རྒྱུ་ཡོད་པ། དཔེར་ན་ཨ་མཆོག་ཉན་པའི་ག་རེ་ཉན་ཉན་ཟེར་རོ། ཉན་ཉན་ཉན། ཨ་ནི་ཁ་སང་ག་རེ་ལུང་གནོད་པ་ཁ་ཆེ་གནོད་གནོད་གནོད་ཟེར་ཡ་ཡོད་པ། དེ་ཚོ་བྱས་ན་ཁ་ཤས་ར་ཡོད་པ། དེ་སྔོན་བྱས་ན་ཏོག་ཙམ་འགྲིག་མ་སོང་བ། མ་འོངས་པ་ལ་ཡོད་ན་འདས་པ་ལ་ཡོད་པའི་ཁྱབ་པ་རང་ཡོད་མ་རེད། ད་དེ་སྔོན་བྱས་ན་ཏོག་ཙམ་ཁག་ཤོས་ཚོ་ཡོད་རེད། ད་ད་ལྟ་ལ་ཡོད་ན། ད་ལྟ་དང་སྐུལ་ཚིག་ལ་ཡོད་ན། སྐུལ་ཚིག་ལ་ཡོད་ན་དུས་གསུམ་ཀ་ལ་ཡོད་པ་ཁྱབ། དེ་བཞིན་ད་ལྟ་ལ་ཡོད་ན་དུས་གསུམ་ཀ་ལ་ཡོད་པ་ཁྱབ། དུས་གསུམ་ས་མ་འོངས་པ་དང་འདས་པ་ལ་ཡོད་པ་ཁྱབ། འོ་དེ་ག་ཚོད་ཅིག་ལབ་ཐུབ་གོ་ད། ཤིན་ཏུ་མོ་ཡོད་རེད་བ། ཤིན་ཏུ་མོ་མ་ཡིན། ད་ལྟ་བ་ལ་ཡོད་ན། འདས་དང་མ་འོངས་ཡོད་པ་ཁྱབ། དེ་འདྲ་ཅིག་ལབ་ཐུབ་གོ་རེད། ཤེས་ཁག་པོ་རེད། མ་འོངས་པ་ལ་ཡོད་ན་འདས་པ་ལ་ཡོད་པའི་ཁྱབ་ཡ་ལབ་ཐུབ་ཀྱི་མ་རེད། ག་རེ་མ་རེད། འདས་པ་ལ་ཡོད་ན་མ་འོངས་པ་ལ་ཡོད་པའི་ཁྱབ་ཡ་ལབ་ཐུབ་ཀྱི་མ་རེད། ཁག་པོ་ཡོད་རེད། ད་མ་འོངས་པ་ལ་ཡོད། གང་ཟེར་ན་དེ། ཁ་ས། སྔོན་འཇུག་དེ་རྩོད་གཞིའི་རིགས་རེད་བ། ག་བ། ག་སྔོན་འཇུག་དང་མ་སྔོན་འཇུག་རྩོད་གཞི་ཡོད་རེད། འགའ་ཤས་མ་སྔོན་འཇུག་མ་འོངས་པ་ལ་ཡོད། ག་རྗེས་འཇུག་ག་སྔོན་འཇུག་དེ་འདས་པ་ལ་ཡོད། འགའ་ཤས་ཡང་དེ་གཉིས་ཀྱི་ལྡོག་ཕྱོགས་ཡིན་པ་དེ་འདྲ་ཡོད་རེད། བྱས་ཙང་དེ་ཏོག་ཙམ་ལབ་ཁག་པོ་འདུག་འོ་འདི་རེད། ད་གང་ལྟར་ཁྱབ་མཐའ་མང་ཉུང་མེད་གསུང་ཡ་དེ་ཏོག་ཙམ་མ་འགྲིག་པ་རེད་འདུག་ཡ་ཁྱབ་མཐའ་མང་ཉུང་ཡོད་པ་རེད་ཞེས་ཡོད་རེད་ད། ཡིན་ནའི་མང་ཆེ་དེ་ཁྱབ་མཉམ་རེད་དེ་རེད་བ། ད་འདི་ལ་དགོངས་ཡོད་ན་གང་ཞིག་ཕར་ཚུར་མང་ཉུང་འགྲོ་ཡ་དེ་ལ་ཏོག་ཙམ་ཁྱབ་པ་ཡོད་ཁྱབ་པ་ཡོད་མེད་དེ་ལ་དབྱེ་བ་ཕྱེ་ཡ་གི་བྱ་ཚིག་ཉུང་ཉུང་ཞིག་མ་གཏོགས་རག་གི་མེད་པ་ཡིན་པ་སོང་ཙང་འདི་བྱས་ནས་གསུངས་ཡིན་ན་མ་གཏོགས་གཞན་ཏོག་ཙམ་སྐྱོན་འདུག་འོ་ཡ་མང་ཉུང་མེད་བྱས། སྔོན་འཇུག་ཅི་ཕྱིར་འཆད་པའི་སྐབས། འཕུལ་བྱེད་ལྔ་པོ་སྐུལ་ཚིག་ལ། འོ་འདུག་གཅིག་བྱས། ད་དེ་ནས་མཚམས་གཅིག་བཞག་རེད། ད་དེ་ནས་ཡང་སྐད་ཆ་གཞན་པ་ཅིག་འགོ་བཙུགས་དགོས་ཡོད་ད། སྐད་ཆ་གཞན་པ་ཅིག་དེ་ལ་ཡང་ནང་གསེས་ཡག་པོ། ས་བཅད་ཡག་པོ་ཕྱེ་ཡ་རག་མི་འདུག་མ་གཏོགས་དེབ་པར་རྒྱག་མཁན་ཚོ་བར་ད་ག་རེ་ལབ་དགོས་ཡོད་ན་ཧ་མ་སོང་། ད་རྒན་གྱིས་ཡང་གཞན་པ་གསུང་གི་ཡོད་རེད། དངོས་བསྟན་ཤུགས་བསྟན་དེའི་སྐོར་གསུང་གི་ཡོད་ས་རེད། སྔོན་འཇུག་གི་ཅི་ཕྱིར་འཆད་པའི་སྐབས་ཟེར། སྔོན་འཇུག་གི་ཅི་འཇུག་པའི་གཞུང་ཅིག་ཡོད་རེད་བ། ཕོ་ནི་འདས་དང་གཞན་དུ་ཕྱིན། མ་ནི་གཉིས་ཀ་བདག་ལྟ་ཕྱིན། མོ་ནི་བདག་ལྟ་མ་ཡིན་ཆོས། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཅིག་ཡོད་རེད་བ། འོ་དེ། སྔོན་འཇུག་ཅི་ཕྱིར་འཆད་པའི་སྐབས་འཕུལ་འཇུག་ལྔ་པོ་སྐུལ་ཚིག་ལ་གཏན་ནས་མི་འཇུག་མ་ཡིན་ཡང་། འཇུག་པ་ཉུང་ཕྱིར་སྐུལ་ཚིག་དང་། འཕུལ་བྱེད་མེད་པའི་དུས་གསུམ་རྣམས། རྟགས་ཀྱི་འཇུག་པའི་དངོས་བསྟན་མིན་ཟེར་ལབ་བྱས། ད་འདི་ག་རེ་གསུངས་པ་ཟེར་ན། རྟགས་འཇུག་གི་ཐུ་མེད་ཀྱི་སྔོན་འཇུག་འདི་འདི་ལ་འཇུག་གི་རེད་འདི་ལ་འཇུག་གི་རེད་ཟེར་ཅིག་གསུངས་འདུག་ཨ་ཅེ་རེད། ཡིན་ནའི་ཚང་མ་གསུངས་མི་འདུག་ཨ་ཅེ་རེད། དཔེར་ན་ཕོ་བ་ཡིག་ཆ་བཞག་ན་ཕོ་ནི་འདས་དང་གཞན་གྲུབ་ཕྱིར་ལབ་པ་རེད། གཞན་ཟེར་ན་མ་འོངས་པ་རེད་བ། བྱས་ཙང་ཕོ་བ་ཡིག་དེ་འཇུག་ས་ག་རེ་འདས་པ་དང་མ་འོངས་གཉིས་མ་གཏོགས་མི་འདུག་ཨ་ཅེ་རེད། འཇུག་ཡ་དེ་ག་པར་འཇུག་གི་རེད། ད་ལྟ་བ་ལ་འཇུག་གི་འདུག་ཨ། སྐུལ་ཚིག་ལ་འཇུག་གི་འདུག་ཨ་ཅེ། ཡིན་ནའི་གི་ཕ་གི་ལ་ཐུ་མེད་གསུང་ཡ་དེ་འཇུག་ཡུལ་གཉིས་མ་གཏོགས་གསུངས་མི་འདུག་ཨ་ཅེ། དུས་གསུམ་སྐུལ་ཚིག་དང་བཅས་པའི་འཇུག་ཡུལ་བཞི་གི་ནང་ནས། ད་ག་ནང་བཞིན་མ་ནིང་གཉིས་ཀ་ཟེར་ཏེ། མ་ནིང་གཉིས་ཀ་ད་ལྟ་ཕྱིར་ཟེར་ཡ་དེ་མ་ནིང་དེ་གཉིས་ཀ་ཟེར་ན་བདག་གཞན་གཉིས་ལ་གོ་རེད་བ། ད་ལྟ་དེ་ལོགས་སུ་གང་ཡོད་མ་རེད། བདག་ནང་དུ་འགྲོ་གི་རེད་བ། དེ་འདྲ་སོང་ཙང་འདི་ཡས་འདས་པ་དང་སྐུལ་ཚིག་ལ་འཇུག་པ་གསུངས་མི་འདུག་ཨ་ཅེ་རེད། ཡིན་ནའི་འདས་པ་དང་སྐུལ་ཚིག་ལ་འཇུག་པ་འདུག་ཨ་ཅེ་རེད། དཔེར་ན་པགས་ཚ་བས་པགས། ཟླ་བ་པ་ག་ཟེར་པགས་ཡོད་རེད་བ། རེད་བ། སྣལ་མ་དཀྲིས་ཚར་བས་དཀྲིས། ད་བ་ཀ་ར་བཏགས་དཀྲ་གི་གུ་དཀྲི་ཚར་དཀྲིས་ཡོད་རེད་བ། ད་བ་ག་རེ་ཟེར་ཨ་ནི་ག་རེ་ཟེར། ད་བ་པ་ཡ་བཏགས་དཔྱད་དང་དཔྱད། དཔྱད་པ་ཆད་ཚར་བས་དཔྱད་ཡོད་རེད་བ། ད་སྔོན་འཇུག་བྱས་ན་ག་སྔོན་འཇུག་ལ་ག་བ་ས་གི་གུ་གཟི་ག་ས་གཟིགས། ལྟ་ཚར་བས་གཟིགས་ཡོད་རེད་བ། ད་ཅི་ག་བ་ད་ཞབས་ཀྱུ་གུ་མ་ས་གཏུམས་སླེབས་སོང་ཨ། མགོ་གཏུམས་པས་གཏུམས་རེད་བ། བྱས་ཙང་འདས་པར་འཇུག་པ་ཡོད་དེ་རྩ་བའི་གསུངས་མི་འདུག་བ་ཅེ་རེད། ད་ག་ནང་བཞིན་མོ་ནི་བདག་ད་མ་འོངས་ཕྱིར་ཟེར། མོ་ནི་བྱེད་འབྲེལ་ལས་ཚིག་གི་ད་ལྟ་བ་དང་བྱེད་མེད་ལས་ཚིག་གི་ད་ལྟ་བ་དང་མ་འོངས་མ་གཏོགས་མོ་འདས་པར་འཇུག་པ་ཅེས་གསུངས་མི་འདུག་བ་ཅེ་རེད། ཡིན་ནའི་མོ་འདས་པར་འཇུག་པ་ཡོད་ཡ་ཡོད་རེད་བ། འགྲན་རྒྱུ་འགྲན་བཞིན་འགྲན་ཚར་བ་ཟེར་ལ་འགྲན་ཟླ་བྱེད་པའི་འགྲན་ལ་ཡ་རེད་བ། འཛོམས་རྒྱུ་འཛོམས་བཞིན་འཛོམས་ཚར་བ་ཟེར་བ་འཛོམས་མ་འཛོམས་ཡོད་རེད་བ་ཅེ་རེད། རེད་བ། ཨོ་དེ་འདྲ་སོང་ཙང་ཡོད་དེ་དེ་གསུངས་མི་འདུག་བ་ཅེ་རེད། ད་ཤིན་ཏུ་མོ་དེ་ཆ་ཚང་གསུངས་བཞག་རེད། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ལབ་རེད་བ། ཤིན་ཏུ་མོ་ཡིག་མ་ཡིག་དེ། དེ་མ་ཡིན་པའི་སྔོན་འཇུག་གཞན་པ་བཞི་པོ་དེ། ཆ་ཚང་གསུངས་ཡོད་མ་རེད་བ། ཆ་ཚང་མ་གསུངས་པ་དེ་ག་རེ་འཇུག་པ་མེད་པ་རེད་པས་ཟེར་ན་མ་རེད་མ་རེད། མང་ཉུང་བྱས་ནས་གསུངས་ཡོད་རེད་ལབ་བྱས། བྱས་ཙང་ཐུ་མེད་ཀྱི་ཅི་ཕྱིར་འཇུག་པའི་གཞུང་དེ་སྔོན་འཇུག་དེ་འཇུག་ཡུལ་དངོས་སུ་བསྟན་དང་མ་བསྟན་གཉིས། དངོས་སུ་བསྟན་པ་དེ་ཡང་གལ་ཆེ་ཆུང་ངང་ནས་ཨ་ནི་བང་རིམ་བཞིན་བསྟན་ཡོད་དང་། འོ་དེ་བསྟན་སྟངས་དེ་གསུང་གི་ཡོད་རེད། ད་བརྗོད་བྱ་དཔེ་ཁག་ཁག་དེ་མཁྱེན་སོང་ཨ། འོ་དེ་བརྗོད་བྱ་སྔོན་ཆད་ནས་མིང་ཁག་ཁག་བཏགས་འོ་དེ་ལ་ཡ། བྱས་ཙང་ད་རྒན་ག་རེ་གསུང་གི་ཡོད་རེད་ཟེར་ན་དེ་གསུང་གི་འདུག་ཨ། རྒན་གྱིས། སྔོན་འཇུག་ཅི་ཕྱིར་འཆད་པའི་སྐབས་སུ། སྔོན་འཇུག་གི་ཅི་ཕྱིར་འཇུག་པའི་ཚིགས་བཅད་གཅིག་པོ་དེ་བཤད་པའི་སྐབས་ལ། འཆད་པའི་སྐབས། འཕུལ་བྱེད་ལྔ་པོ་སྐུལ་ཚིག་ལ་གཏན་ནས་འཇུག་པ། འཕུལ་བྱེད་ལྔ་པོ་དེ་སྐུལ་ཚིག་ལ། དང་པོ་ད་དུས་གསུམ་སྐུལ་ཚིག་དང་བཅས་པ་ཟེར་གོ། ད་དུས་གསུམ་སྐུལ་ཚིག་དང་བཅས་པ་གཏན་ནས་མ་འཇུག་པ། མ་འཇུག་པ་རེད་པས་ཟེར་ན་མ་རེད། ཡིན་ནའི། འཇུག་ཡུལ་སྔོན་འཇུག་སྐུལ་ཚིག་ལ་ཡ་འཇུག་ཡག་གི་སྔོན་འཇུག་དེ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། དུས་གསུམ་ལ་ལྟོས་པས། འདས་མ་འོངས་ད་ལྟ་གསུམ་ལ་ལྟོས་པས་སྐུལ་ཚིག་འཇུག་པ་དེ་དཔེ་ཉུང་ཉུང་རེད་བྱས་རེད། བྱས་ཙང་སྐུལ་ཚིག་གི་སྐོར་དེ་དེ་བཤད་གི་ཁོ་ར་ཡོད་མ་རེད་བྱས་རེད། རྟགས་འཇུག་ཅི་ཕྱིར་འཇུག་གི་གཞུང་ནང་ལ་རེད་བ། བདག་གཞན་དུས་གསུམ་ལབ་ཀྱི་འདུག་ཨ། སྐུལ་ཚིག་བཤད་གི་ཁོ་ར་ཡོད་མ་རེད། ཅི་ཕྱིར་འཇུག་གི་གཞུང་གི་དངོས་བསྟན་ཁོ་ར་མ་རེད། སྐུལ་ཚིག་སྐོར་རྩ་བ་ཉིད་ནས་བཤད་གི་ཡོད་མ་རེད་དང་པོ། བྱས་ཙང་སྐུལ་ཚིག་ལ་སྔོན་འཇུག་ཅེས་འཇུག་གི་མ་རེད་ཟེར། འཇུག་པ་ཡོད་དེ་ཡོད། གཟིགས་ཤིག་ལབ་ཡ་ཡོད་རེད་བ། བཞུགས་ཤིག་ལབ་ཡ་ཡོད་རེད་བ། གཤེགས་ཤིག་ལབ་ཡ་ཡོད་རེད་བ། བཞུད་ཅིག་ལབ་ན་ཕེབས་པའི་དོན་དག་ལ་བའོ་ཞབས་ཞུ་དང་བཞུད། ཁྱེད་རང་འགྲོ་ཞིག་ལབ་ཡ་ཡོད་རེད་བ། འོ་ཁྱེད་རང་གཉིས་ཕན་ཚུན་འགྲན་ཞིག་ལབ་ཡ་ཡོད་རེད་བ། རོ་འགྲན་ཟླ་གྱིས་ལབ་ཡ་དེ་ཡོད་རེད་དེ། ཡིན་ནའི་དེ་མ་གསུངས་པ་དེ། འདས་མ་འོངས་ད་ལྟ་ལ་ལྟོས་པའི་སྐུལ་ཚིག་འཇུག་པ་དཔེ་ཉུང་ཉུང་རེད་དེ་ཡོད་རེད་བྱས་རེད། བོད་པའི་བྱ་ཚིག་སྐུལ་ཚིག་ལ་ཡང་སྔོན་འཇུག་འཇུག་པ་དེ་འདྲ་སོང་ཙང་འཇུག་པ་ཉུང་ཉུང་ཡོད་པ་སོང་ཙང་དེ་སྐུལ་ཚིག་གི་རྣམ་གཞག་དེ་མ་བཤད་རེད་བྱས་རེད། རོ། འོ་འདུག་སེ་བྱས་ཙང་ནམ་རྒྱུན་ནས་རྟགས་འཇུག་གི་ཅི་ཕྱིར་འཇུག་པའི་གཞུང་གི་དངོས་བསྟན་མིན་ལབ་དགོས་སྐུལ་ཚིག་ཡང་མིན་ཅི་ཕྱིར་འཇུག་པའི་གཞུང་གི་བརྗོད་བྱ་མིན་ལབ་དགོས་རེད། སྐུལ་ཚིག་དེ། ག་ས་འདས་མ་འོངས་ད་ལྟ་གསུམ་མ་གཏོགས་བཤད་གི་ཡོད་མ་རེད། ད་ང་ཚོ་འཕྲོས་ནས་བཤད་ཆོག་གི་རེད་བ། འགྲེལ་པའི་ནང་ལ་འཕྲོས་ནས་བཤད་ཆོག་གི་རེད་བ། འོ་དེ་བྱས་ནས། འོ་དེ་བྱས་ནས་སྐུལ་ཚིག་མ་བཤད་པའི་རྒྱུ་མཚན་གཅིག་གསུངས་རེད། མཁྱེན་སོང་ཨ། འཕུལ་བྱེད་ལྔ་པོ་སྐུལ་ཚིག་ལ་གཏན་ནས་མི་འཇུག་པ་མ་ཡིན་ཡང་། ཨ་ནི་ནས་འཇུག་པ་ཉུང་ཕྱིར་སྐུལ་ཚིག་དང་སྐུལ་ཚིག་ལ་གསུངས་མེད་ཅེས་རེད། སྐུལ་ཚིག་དང་། དེ་ནས་འཕོ་བྱེད་མེད་པའི་དུས་གསུམ་རྣམས། རྟགས་ཀྱིས་འཇུག་པའི་དངོས་བསྟན་མིན་ཟེར། ད་དེ་ནས་ཀྱི་སྔོན་འཇུག་ཐོབ་པའི་སྐུལ་ཚིག་བཤད་ཡོད་མ་རེད་ལ། ད་ག་ནང་བཞིན་སྔོན་འཇུག་མ་ཐོབ་པའི་སྐུལ་ཚིག་དེ་གས་བཤད་ཡོད་མ་རེད་ཟེར། མདོར་ན་གང་ལྟར་སྐུལ་ཚིག་འདི་རྩ་བ་ཉིད་ནས་སྔོན་འཇུག་ཡོད་དང་མེད་གཉིས་སྐད་ཆ་ཁོ་རང་ཡོད་མ་རེད། ཚང་མ་གང་ལྟར་སྤྱིར་འཇུག་པའི་གཞུང་འདི་གི་བཤད་བྱ་མ་རེད་ཟེར་རེད། ཤུགས་ལ་བཞག་བཞག་ར་དངོས་སུ་བསྟན་ཡོད་མ་རེད་ཟེར། འདུག་སེ་གཅིག་བྱས། ཡ། སྐུལ་ཚིག་ལ་བརྟེན་ནས་མི་འཇུག་པ་མིན་ཡང་ཅི་འདྲ་གི་འཇུག་པ་ཉུང་ཅི་ལྟར་འཕོ་བྱེད་མེད་པའི་དུས་གསུམ། དུས་གསུམ་ན་རྟགས་ཀྱིས་འཇུག་པས། དེ་ཙམ་མ་ཟད་པའི་ད་རུང་ག་རེ་ཡོད་རེད་ཟེར་ན། སྔོན་འཇུག་མེད་པའི་གི་དུས་གསུམ་སྐུལ་ཚིག་ཙམ་མ་ཟད་མ་འོངས་ད་ལྟ་འདས་པ་དེ་གས་ཡང་རྟགས་ཀྱིས་འཇུག་པའི་སྤྱིར་འཇུག་པའི་གཞུང་དེ་གི་དངོས་ག་རེ་ཟེར་དངོས་བསྟན་མ་རེད་བྱས་པ་རེད། གང་ཡིན་ཟེར་ན་ང་ཚོ་རྟགས་ཀྱིས་འཇུག་པའི་སྤྱིར་འཇུག་པའི་གཞུང་དེ་བྱ་ཚིག་སྐོར་བཤད་ཀྱི་ཡོད་རེད་དེ། བྱ་ཚིག་ག་གི་སྐོར་བཤད་ཀྱི་ཡོད་ལབ་ན། སྔོན་འཇུག་ཡོད་མཁན་བྱ་ཚིག་བཤད་ཀྱི་ཡོད་རེད་བ། དཔེར་ན་ཡར་མར་གཞུང་ཡར་མར་བང་སྒྲིག་དུས་ཁོ་རང་མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ། དེ་ནས་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་འཇུག་པ་བཤད་པ་ལབ་ཀྱི་ཡོད་རེད་བ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་དེ་གས་ཁ་སང་ང་ཚོ་འགྲོ་ཡིན་པ། སྔོན་འཇུག་ལྔ་ཡི་ཕ་ཡིག་ཕོ་རེད། ག་ད་མ་ནིང་འ་མོ་ཡིག་མ་ཤིན་ཏུ་མོ་རེད་ཟེར། དེ་ནས་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་ཀྱི་ཡོད་པ། གང་ལ་འཇུག་པ་གང་གི་འཇུག་པ། ཕོ་ནས་ཕོ་དང་མོ་ལ་འཇུག་ཟེར་ཏེ་རྟགས་འཇུག་རྩ་བ་ཡིན་ན། ཀ་ནས་གསལ་བའི་མེ་ལོང་ཡིན་ན་ཕོ་ཡིག་པ་ནས་ཀ་ཅ་ཙ་ཙ་ག་ཡིན་ང་ཅི་ཉ་ཏ་ན་ཞུ་གི་ཡོད་པ། དེ་ནས་ཇི་ལྟར་འཇུག་པ་ཁ་སང་ཉིན་ང་ཚོ་འཛིན་གྲྭ་ནང་འགྲོ་སོང་ཨ། ཇི་ལྟར་འཇུག་པ་བྱེད་ན་ཕོ་ནི་དྲག་པོའི་ཚུལ་གྱིས། མ་ནི་རན་པར་འཇུག་མོ་ནི་ཞན་པའི་ཚུལ། ཤིན་ཏུ་མོ་ནི་ཉམས་ཕྱིར་རོ། དེ་ནས་དེའི་འོག་ལ་ག་རེ་ཡོང་ད། སྔོན་འཇུག་ཡང་བསྐྱར་ཐ་མ་དེ་སྔོན་འཇུག་གི་སྤྱིར་འཇུག་པ་ལབ་ཀྱི་ཡོད་པ། བྱས་ཙང་སྔོན་འཇུག་གི་ལས་ཀ་བཤད་པའི་སྐབས་རེད་དོ། བྱས་ཙང་སྔོན་འཇུག་ཡོད་མཁན་གྱི་བྱ་ཚིག་དེ་གས་བཤད་པའི་སྐབས་རེད་མ་གཏོགས་སྔོན་འཇུག་མེད་མཁན་གྱི་བྱ་ཚིག་བཤད་པའི་སྐབས་ཁོ་རང་མ་རེད་བ། དེ་ལ་ཡང་དེ་འདྲ་སོང་ཙང་སྔོན་འཇུག་མེད་མཁན་གྱི་སྐུལ་ཚིག་ཙམ་མ་ཟད་དུས་གསུམ་གའི་ལོ་རྟགས་འཇུག་གི་སྤྱིར་འཇུག་པའི་གཞུང་གི་བཤད་བྱ་མ་རེད་བྱས་པ་རེད། མཁྱེན་སོང་ཨ། འོ་འདུག་སེ་རེད། སྐུལ་ཚིག་འདི་དག་སྔོན་འཇུག་ཡོད་མེད་གཉིས་ཀའི་བཤད་བྱ་མ་རེད་བྱས་རེད། རེད་བ། དེ་ནས་ཀྱི་སྔོན་འཇུག་མེད་པའི་དུས་གཞན་པ་གསུམ་པོ་དེ་ཡང་མ་འོངས་པ་སྔོན་འཇུག་མེད་པའི་བྱ་ཚིག་མ་འོངས་པ་སྔོན་འཇུག་མེད་པའི་བྱ་ཚིག་ད་ལྟ་བ་སྔོན་འཇུག་མེད་པའི་བྱ་ཚིག་འདས་པ་ཡོད་རེད་བ། དཔེར་ན་དུས་གསུམ་ཀའི་སྔོན་འཇུག་མེད་པ་ཡིན་ན་ཉོ་ཉོ་ཉོས་ཟེར་ཡ་འདྲ་བ། ཉལ་ཉལ་ཉལ་ཟེར་ཡ་འདྲ་བ་དང་། ལག་པ་སྐྲངས་སྐྲངས་སྐྲངས་ཟེར་ཡ་འདྲ་བ་དང་། རེད་བ། དེ་འདྲ་ཡོད་རེད་བ། དེ་ཚོ་བཅས་སྔོན་འཇུག་མེད་པའི་བྱ་ཚིག་རེད་བ། བྱས་དུས་གསུམ་ཀའི་ལོ་ལ་ཡ། འོ་དེ་ཚོ་ད་གཞུང་འདི་སྤྱིར་འཇུག་འདི་བཤད་བྱ་རང་མ་རེད་བྱས། དེ་མ་ཡིན། འོ་དེ་གས་མ་རེད་བྱས། ད་དེ་ནས་ག་རེ་ལབ་རེད་ཟེར་ན། འོ་དེ་གས་བཤད་བྱ་མིན་བྱས། སྔོན་འཇུག་སྤྱིར་འཇུག་པའི་སྐབས་འཕོ་བྱེད་ལྔ་པོ་སྐུལ་ཚིག་ལ་བརྟེན་ནས་འཇུག་པ་མ་ཡིན་ཡང་འཇུག་པ་ཉུང་ཕྱིར་སྐུལ་ཚིག་དེ་བཤད་བྱ་མ་རེད། ད་ག་ནང་བཞིན་འཕོ་བྱེད་མེད་པའི་དུས་གསུམ་རྣམས་དུས་མ་འོངས་ད་ལྟ་གསུམ་པོ་དེ་ཡང་རྟགས་ཀྱིས་འཇུག་པའི་དངོས་བསྟན་མིན། རྟགས་འཇུག་གི་དངོས་བསྟན་མ་རེད་བྱས། ད་ཤུགས་ལ་རྟོགས་ཀྱི་རེད་བསམ་ནས་བཞག་བཞག་རེད་བ་བྱས་རེད། ཤུགས་ལ་དངོས་སུ་བཤད་པ་དེའི་དབང་གིས་གཞན་པ་དེ་ཤུགས་ལ་ཤེས་འགྲོ་གི་རེད་བསམ་ནས་བཞག་བཞག་ན་དེ་ལ་ག་ལབ་རེད། ཤུགས་བསྟན་ལབ་གི་རེད་ད། དེ་མ་གཏོགས་ཅིག་གིས་ཤུགས་ལ་ཧ་གོ་གི་རེད། གང་ཡིན་ཟེར་ན་ངས་གང་བཤད་པ་དེ་གི་དབང་གིས་མ་བཤད་པ་དེ་ཧ་གོ་གི་རེད་བསམ་ནས་བཞག་པ་དེ་ལ་ཤུགས་བསྟན་ཟེར་གི་རེད། དེ་མེད་ན་ཡང་ག་རེ་དང་ག་རེ་གཅིག་པ་ཆགས་འགྲོ་གི་རེད། ཤུགས་བསྟན་དང་མ་བསྟན་པ་གཉིས་གཅིག་པ་ཆགས་འགྲོ་གི་རེད་ད། ཤུགས་བསྟན་ཟེར་ན་ཤུགས་ལ་བསྟན་ཡོད་ལབ་དགོས་རེད། དོན་དག་དེ་ཤུགས་ལ་ག་འདྲས་བསྟན་རེད་ཟེར་ན། དངོས་སུ་བཤད་པ་དེ་གི་དབང་གིས་ཕར་ཕྱོགས་ལ་གོ་ཐུབ་ཡག་ཅིག་ཡོད་རེད་བ། རེད་བ། འོ་དེ་རེད། གཞན་མ་གཏོགས་ཅིག་གིས་ཤུགས་ལ་བསྟན་པ་དང་མ་བསྟན་པ་གཉིས་ཁྱད་པར་མེད་ན། ཨ་ནི་ད་མ་བཤད་པ་ཚང་མ་ལོ་བཤད་པ་རེད་ཟེར་མཁན་ཅིག་གོ་དགོས་རེད་བ་ཡ། རེད་བ། རེད་ཡ། དཔེར་ན་ང་འདྲ་བོ་ཅིག་བརྡ་སྤྲོད་རེ་ཙམ་ག་བྱས་གཞན་པ་འགས་ཤེས་ཀྱི་མེད་ནས་ངས་བསྟན་པའི་ནང་འགྲོ་བཞག་གི་རེད། ངས་ཤེས་ཀྱི་ཁོ་རང་མེད་པ་ག་རེ་བསྟན་པའི་ནང་འགྲོ་བ་གོ་བྱས་ན། རེད་བ། ཤུགས་བསྟན་ཟེར་མཁན་ག་འདྲ་ཞིག་གོ་དགོས་ཟེར་ན་གནད་འགག་ཆེ་དེ་བཤད་བྱས་གཙོ་ཆེ་བ་དང་གནད་འགག་ཆེ་དེ་བཤད་སོང་ན། མི་དེ་གིས་སྦྱངས་ནས་དེ་ཤེས་ཡོང་དུས་ཨ་ནི་མ་བཤད་པ་དེ་སྐད་ཀྱི་རང་བཞིན་ལ་ཡོད་པ་དངོས་པོའི་རང་བཞིན་ལ་ཡོད་སོང་ན། དངོས་སུ་བསྟན་པ་དེ་གི་ནུས་པའི་འོག་གི་ཨ་ནི་གཞན་པ་མ་བཤད་པ་དེ་ཞོར་ལ་རྟོགས་འགྲོ་ན་འོ་འདི་ལ་ཤུགས་སུ་བསྟན་པ་ཟེར་ལབ་ཀྱི་རེད། ཁོས་བཤད་དགོས་ཡ་ཡོད་མ་རེད། འདི་ཤེས་ན་འདི་རང་ཞོར་ལ་ཤེས་ཀྱི་རེད་བསམ་ནས་བཞག་དགོས་ཡོད་རེད་བ། དེ་ལ་མ་གཏོགས་རྩ་བ་ཉིད་ནས་མ་བཤད་པ་ཅིག་ལ་ཡ་ཤུགས་བསྟན་རེད་ལབ་ན་ཨ་ནི་ཁས་མ་བླངས་ཀྱི་རེད། རེད་བ། ཨ་ནི་བླུན་པོ་ཚང་མ་མཁས་པ་ཆགས་འགྲོ་གི་རེད། རེད་བ། ཤུགས་བསྟན་དང་ཤུགས་ཀྱིས་བསྟན་པ་བརྗེ་བ་བྱ་བ། རེད། དེ་ཚོ་ཁོ་ཚིག་བསྡུས་བཞག་ར། ཤུགས་ཀྱིས་བསྟན་པ་ལ་ཤུགས་བསྟན་ཚིག་བསྡུས་བཞག་རྒྱུ་ཚིག་ཤུགས་བསྟན་ཟེར་ཁ་ཤས་ནང་ལོགས་ལ་ཡ་ཤ་ཞ་གི་ཤུ་ལ་རྗེས་འཇུག་ལ་བྲིས་མི་ཤེས་ད། ཨོ་ད་དེ་ཡོད་ཀྱི་མ་རེད། ཤུགས་ཀྱིས་བསྟན་པ་རེད། ཤ་ཞུ་ཤུ་ག་སེ་ཤུགས། དོན་གྱིས་བསྟན་པ་དང་ཤུགས་ཀྱིས་བསྟན་པ་གཅིག་པ་རེད། དངོས་སུ་མ་བསྟན་བྱས་དངོས་སུ་བསྟན་པ་དེ་གི་ནུས་པས་གཞན་པ་དེ་ཧ་གོ་ཐུབ་ཀྱི་ཡོད་རེད། ཤུགས་ཟེར་འདི་རེད། དངོས་སུ་བསྟན་པ་དེ་གི་ནུས་པ་དེ་གིས་གཞན་པ་དེ་རྟོགས་ཐུབ་ཀྱི་ཡོད་རེད་བ། ཨོ་འདི་བྱས་ནས་ཤུགས་བསྟན་ཟེར་འདི་རེད་ད། ཤུལ་བསྟན་ད་ཡོད་ཀྱི་མ་རེད། དག་ཆ་ནོར་ཡིན་གྱི་རེད། ཡང་ཡོད་མེད་མི་ཤེས་མ་ཤེས་རེད་བ། ངས་ད་ལྟ་བར་དུ་དངོས་བསྟན་ཤུགས་བསྟན་ནང་ལ་མཐོང་མ་མྱོང་། ཤུལ་བསྟན་ཟེར་འདི། ཡིན་ནའི་ཁོ་མ་མཐོང་ན་ཧང་སང་ཡ་གང་ཡང་མ་རེད་བ། རེད་བ། རྣམ་འགྲེལ་ནང་ལ་ཡོད་མ་རེད། ཡ། ཡ། དེ་རེད། ཁྱེད་ཀྱིས་མ་མཐོང་ཤེས་བྱ་མང་ས་དེ་ཡོད་རེད་བ། བོང་གུས་མ་འགྲོ་ག་རེ། རྒྱ་ལམ་མང་ས་དེ། འོ་དེ་ནང་བཞིན་བྱས་ནས། ཡ། འདུག་བྱས་ཏེ། ཤེས་མིན། སྔོན་འཇུག་སྤྱི་བྱེ་འཆད་པའི་སྐབས་འཕོ་བྱེད་ལྔ་པོ་སྐུལ་ཚིག་ལ་བརྟེན་ནས་མི་འཇུག་པ་མིན་ཡང་། ཨ་ནི་འཇུག་པ་ཉུང་ཕྱིར་སྐུལ་ཚིག་དང་འཕོ་བྱེད་མེད་པའི་དུས་གསུམ་རྣམས། རྟགས་ཀྱིས་འཇུག་པའི་དངོས་བསྟན་མིན། འོ་ན་དངོས་བསྟན་མེད་ན་ག་རེ་ཤུགས་བསྟན་ཡིན་ཟེར། འོ་ཡ་ཤུགས་ལ་རྟོགས་ཀྱི་རེད་བསམ་ནས་བཞག་བཞག་པ་དེ་ཟེར་དགོས་རེད་བ། ཨོ་ད་དེ་བཞིན་འཕུལ་བྱེད་འཕུལ་ཡིག་ཀྱང་། ད་དེ་ནས་སྔོན་འཇུག་བརྟན་པ་དེ་གྱད་ཡང་། ད་དང་པོ་རྩ་བ་ནས་བརྟན་མ་བརྟན་གཉིས་སྐད་ཆ་བཤད་རེད། རེད་བ། ད་དེ་ནས་སྔོན་འཇུག་བརྟན་པ་དེ་ཡང་ག་འདྲས་བརྟན་ཡོད་རེད་ཟེར་ན་བརྟན་སྟངས་ལ་ཁྱད་པར་ཡོད་རེད། ད་བྱས་ད་དེ་ཚོ་རྒན་གྱི་ལེགས་བཤད་བསམ་གྱིས་མི་ཁྱབ་རེད། རྒན་གྱི་སྔོན་ལ་ཡོད་མཁན་མཁས་པ་སུ་གཅིག་གིས་དེ་འདྲས་གསུངས་མི་འདུག་ད་མི་མཁྱེན་མཁྱེན་ནི་མཁྱེན་དགོས་ཀྱི་རེད་བ། དེབ་ནང་ལ་མི་འདུག་འོ་ཡ། དེ་བཞིན་འཕུལ་བྱེད་འཕུལ་ཡིག་ཀྱང་། འཕུལ་བྱེད་ཀྱི་ལྔ་གི་ནང་ནས་སྔོན་འཇུག་ལྔ་གི་ནང་ནས་འཕུལ་ཡིག་ལ་ཆ་བཞག་ན་བྱས། འདས་དང་གཞན་གྲུབ་གཉིས་པོ་ལས། ད་འདས་དང་གཞན་ཕོ་བ་ཡིག་དེ་དུས་འདས་པ་དང་གཞན་ལ་འཇུག་པ་དེ་དངོས་སུ་གསུངས་ཡོད་རེད་བ། ད་ལྟ་བ་འཇུག་པ་དེ་ཤུགས་ལ་གསུངས་བཞག་རེད་བ། འཇུག་པ་ཉུང་ཉུང་ཚོ། ད་ལྟ་བ་འཇུག་པ་ཡོད་ཡོད་རེད་བ། ཡིན་ནའི་གི་ཁོ་གཉིས་དངོས་གསུངས་འདུག་འོ་བྱས་ཙང་། ག་རེ་ཟེར་དེ། འདས་དང་གཞན་གྲུབ་གཉིས་པོ་ལས། བདག་དང་བྱེད་འབྲེལ་མ་ཡིན་པའི་དུས་གསུམ་རྣམས་ལ་མི་འཇུག་པ་མིན་ཡང་ཟེར་བ་དེ་རེད། ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་དུས། དུས་འདས་པ་དང་གཞན་ཟེར་དུས་བྱེད་འབྲེལ་ལས་ཚིག་མ་འོངས་པ་ལ་གོ་རེད། གཞན་ལབ་དུས་བྱེད་འབྲེལ་ལས། དེ་མ་གཏོགས་གཞན་པར་འཇུག་པ་མང་པོ་ཡོད་རེད་བ། བྱེད་མེད་ལས་ཚིག་གི་དུས་གསུམ་ཀ་ལ་འཇུག་པ་ཡོད་རེད། བྱེད་འབྲེལ་ལས་ཚིག་གི་ད་ལྟ་བ་ལ་འཇུག་པ་ཡོད་རེད། ཕོ་བ་ཡིག་དེ། རེད་བ། ཨ་ནི་སྐུལ་ཚིག་ལ་འཇུག་པ་ཡོད་རེད་བ། འཇུག་པ་ཡོད་དེ་དེ་བཤད་མི་འདུག་བ། དེ་བཤད་པ་དེ་གཉིས་རང་གཉིས་བཤད་འདུག་བ། ཕོ་ནི་འདས་དང་གཞན་གྲུབ་ཕྱིར་ལབ་བྱེད་དེ་རེད་བ། འོ་བྱས་ཙང་མ་འཇུག་པ་མང་པོ་ཞིག་འཇུག་པ་མང་པོ་ཞིག་བཤད་མི་འདུག་བ། བྱས་ཙང་། དེ་ག་རེད། དེ་འཕུལ་བྱེད་མེད་པའི་དུས་སུ་ཅེས་ག་རེ་ཟེར། དེ་བཞིན་འཕུལ་ཡིག་འཕུལ་བྱེད་འཕུལ་ཡིག་ཀྱང་། འདས་དང་གཞན་གྲུབ་གཉིས་པོ་ལས། འདས་དང་གཞན་གྲུབ་དེ་དངོས་གསུངས་འདུག་བ་ཅེས་རེད། འདས་དང་གཞན་གྲུབ་གཉིས་པོ་དེ་མ་གཏོགས་བདག་དང་བྱེད་འབྲེལ་མིན་པ་བདག་དང་ཟེར་དུས། ད་ལྟ་བ་འཇུག་པ་ཡོད་རེད་བ། བསྟོད་པ་པོ། བསྔགས་པ་པོ། རེད་བ། དེ་འདྲ་ལབ་ན་ད་ལྟ་བ་འཇུག་པ་རེད་བ། བསྟོད་བཞིན་པ་བསྔགས་བཞིན་པ་ལབ་ན་ཕར་སྔོན་འཇུག་ཡོད་རེད། བྱས་ཙང་ད་བདག་ལ་འཇུག་པ་ཡོད་རེད་དེ། བདག་ལ་འཇུག་པ་གསུངས་མི་འདུག་བ། ད་ག་ནང་བཞིན་བྱེད་འབྲེལ་མ་ཡིན་པའི་དུས་གསུམ་ཀ་ལབ་དུས་བྱེད་འབྲེལ་མ་ཡིན་པའི་དཔེར་ན་བླ་མ་གདན་ལ་བཞུགས་ལབ་ན་བྱེད་འབྲེལ་མ་ཡིན་པའི་དུས་གསུམ་ཀ་ཡོད་རེད་བ། ཕར་སྔོན་འཇུག་ཡོད་རེད་བ། ལམ་ལ་བཞུད་བ་བ་ཞབས་ཀྱུ་བཞུ་དང་བཞུད་ལབ་པ་ཡིན་ན་བཞུད་སུ་འགྲོ་བའི་དོན་དག་རེད། དུས་གསུམ་ཀ་ལ་ཡོད་རེད་བ། རེད་བ། འོ་བྱས་ཙང་བྱེད་འབྲེལ་མ་ཡིན་པའི་དུས་གསུམ་ཀ་འཇུག་གི་ཡོད་རེད་དེ། ཡིན་ན་ཡང་དེ་ལ་གསུངས་འདུག་བས་ཟེར་ན་དེ་གསུངས་ཡོད་མ་རེད། རེད་བ། བྱེད་འབྲེལ་མིན་པའི་དུས་གསུམ་ཀ་རྣམས་ལ་མི་འཇུག་པ་མིན་ཡང་། དུས་གསུམ་ཀ་ལ་མ་འཇུག་པ་མ་རེད། འཇུག་པ་ཡོད་རེད་ཟེར་བ་རེད། ཡོད་རེད། འཇུག་པ་དཔེ་བརྗོད་ཡང་ད་ངས་ཁ་ལ་བསྟན་ཚུལ་ཅི་རེད། བཞུགས་དང་བཞུད་དང་དེ་ཚོ་རེད་བ། མིན་ཡང་འདས་དང་གཞན་གྲུབ་ལས་ཉུང་ཕྱིར་རྩ་བའི་དངོས་བསྟན་མིན་ཟེར་དེ་རེད་ད། བྱས་ཙང་འདས་པ་དང་དུས་འདས་པ་དང་། དེ་ག་རེད། བྱེད་འབྲེལ་ལས་ཚིག་དུས་འདས་པ་དང་དེ་ལ་ཡ། དུས་མ་འོངས་པ་གཉིས་ལ་ལྟོས་པས་ཁོང་ཚོ་ཉུང་ཉུང་ཡིན་པ་སོང་ཙང་ཁོང་ཚོ་དེ་གས་མ་ཤེས་པ་རེད། བྱས་འཇུག་པ་ཉུང་ཞེས་མ་བྱས་པ་རེད། འོ་འདུག་སེ། དུས་གསུམ། ཨ་ལས་འོ་ད་དེ་རེད་ད་འོ་རེད་འདུག་སེ། མང་བ་འཇུག་པ་དེ་གས་དངོས་སུ་བསྟན་རེད་ཟེར་གོ་རྒན་གྱིས། ཉུང་ཉུང་འཇུག་པ་དེ་མ་ཤེས་རེད་བྱས་རེད། མང་བ་འཇུག་པ་ག་བ་ཡོད་ཟེར་ན། དུས་གསུམ་སྤྱི་བྱེ་བྲག་ཐོར་བུ་གསུམ་ཀའི་གི་འདས་པ་ག་རེད་བ། བྱས་ཙང་ཕར་མང་པོ་ཞུ་དོ་ཕར་སྔོན་འཇུག་བྱས་ཙང་འདས་དང་ཕོ་ནི་འདས་དང་གསུང་དགོས་རྒྱུ་མཚན་དེ་རེད་བྱས་རེད། དེ་ནས་གཞན་གྲུབ་ཕྱིར་ཟེར་ན་གཞན་ཟེར་དུས་ཕྱོགས་གཞན་པ་ཅིག་ནས་དུས་གསུམ་ཆ་ནས་གོ་བ་ལེན་ན་མ་འོངས་པ་འཇུག་ཟེར་གོ་རེད་བ། ཨ་ནི་དུས་གསུམ་བྱེ་བྲག་གི་མ་འོངས་པ་བར་རེད་བ། དུས་གསུམ་ཐོར་བུའི་མ་འོངས་པ་བར་རེད་བ། ཞེ་པོ་མང་པོ་འདུག་བ། དེ་གས་ཀྱི་ད་ལྟ་བ་ལ་ཕར་ཅི་ཡ་ཅི་ཡོད་མ་རེད་བ། བྱས་ཙང་འཇུག་པ་མང་པོ་དེ་གས་དེ་དངོས་སུ་གསུངས་རེད། འོ་དེ་རེད། བྱས་ཙང་འཇུག་པ་མང་བ་དེ་གས་འདས་དང་མ་འོངས་པ་དེ་འཇུག་པ་མང་པོ་ཡོད་པ་སོང་ཙང་དེ་ལ་དངོས་སུ་བསྟན་རེད། ཨ་ནི་ད་ལྟ་བ་དང་སྐུལ་ཚིག་དེ་གས་ཨ་ནི་འཇུག་པ་མང་པོ་འཇུག་གི་མེད་པ་སོང་ཙང་དངོས་བསྟན་མ་ཡིན་བྱས་ཤུགས་བསྟན་བཞག་བཞག་རེད་ཅེས་རེད། འོ་དེ་རེད། དེ་བཞིན་འཕུལ་བྱེད་འཕུལ་ཡིག་ཀྱང་འདས་དང་གཞན་གྲུབ་གཉིས་པོ་ལས་བདག་དང་བྱེད་འབྲེལ་མ་ཡིན་པའི་དུས་གསུམ་རྣམས་ལ་མི་འཇུག་པ་མིན་ཡང་འདས་དང་གཞན་གྲུབ་ལས་ཨ་ནི་གཞན་པ་དེ་གས་ཉུང་བའི་ཕྱིར་རྩ་བའི་དངོས་བསྟན་མིན་ཟེར། ད་དེ་ཙམ་མ་ཟད་བྱས་རེད། ཐུ་མི་གིས་རིགས་པ་ཞེ་པོ་བཏང་ཡོད་རེད་ད་ཨ་གསུང་གི་ཡོད་རེད་རྒན་གྱིས། འདས་དང་གཞན་གྲུབ་གཉིས་པོ་དེ་ལ་དབང་བྱས་ན་ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་བ་དང་ཕོ་ནི་གཞན་དང་འདས་གྲུབ་ཕྱིར་ཟེར་ཚིག་ལ་ཁྱད་པར་ཅི་ཡང་ཡོད་མ་རེད། ཚིག་ག་འདྲས་ཟེར་ན་འགྲིག་གི་རེད། ཡང་འགའ་ཤས་རྩོམ་གྱི་ཁྱད་པར་ཡོད་རེད། རྩོམ་གྱི་ཚིག་སྔ་ཕྱི་ཁྱད་པར་ཡོད་རེད་བ། དེ་ལ་ག་འདྲས་ལབ་ནས་འགྲིག་གི་རེད་བ། ཕོ་ནི་འདས་དང་གཞན་གྲུབ་ཕྱིར་ལབ་ནས་འགྲིག་གི་རེད། ཕོ་ནི་གཞན་དང་འདས་གྲུབ་ཕྱིར་ལབ་ནས་འགྲིག་གི་ཡོད་རེད། ཡོད་རེད་དེ་ཡིན་ན་ཐུ་མི་ག་རེ་ངས་གསུངས་བཞག་ཕོ་ནི་འདས་དང་འདས་པ་ངས་ལབ་གཞན་རྗེས་ལབ་འདུག་བ། དེ་ལས་གོ་རྒྱུ་ཡོད་རེད་ད་བྱས་རེད། གལ་སྲིད་འདས་པ་དང་གཞན་གཉིས་བསྡུར་གྱི་ཡིན་ན་འདས་པར་མང་བ་འཇུག་གི་ཡོད་རེད་བྱས། ད་འདས་པར་མང་བ་འཇུག་གི་ཡོད་བདེན་པ་རེད་བ། དུས་གསུམ་སྤྱི་ཆ་ཚང་འདས་པ་བར་རེད། དུས་གསུམ་བྱེ་བྲག་ཆ་ཚང་འདས་པ་བར་རེད། དུས་གསུམ་ཐོར་བུ་ཆ་ཚང་བར་རེད་བ། ད་ཡིན་ནའི་མ་འོངས་པ་དེ་དུས་གསུམ་སྤྱི་ཆ་ཚང་འདས་པ་བར་རེད་བས་ཟེར་མ་རེད་བ། མ་ནིང་རེད་བ། འོ་བྱས་ཙང་འདས་པ་མང་བ་ཡོད་པ་ཚོ་སྔོན་ལ་བསྟན། མ་འོངས་པ་ཉུང་བ་ཡོད་པ་སོང་རྗེས་ལ་བསྟན། ཨ་ནི་ད་ལྟ་བ་དང་སྐུལ་ཚིག་དེ་དེ་བས་ཀྱང་ཉུང་བ་ཡོད་པ་སོང་ཙང་ཤུགས་ལ་བསྟན་བཞག་རེད་ཟེར་ཙང་བསམ་བློ་ཞིག་བཏང་ཡོད་རེད་བྱས་པ་རེད། འོ་འདུག་སེ་རེད་ཤེས་སོང་། ད་དེ་གས་འོ་རེད་འོ་རེད་བསམ་པ་ལ་ཡང་སྤྱི་བྱེ་བྲག་ཐོར་བུ་དེ་གས་ཡག་པོ་ཤེས་ན་ཡག་པོ་ཡོད་རེད། ཁ་སང་ངས་སྦྱངས་ཤོག་ངས་སྦྱངས་ཤོག་ཟེར་དེ་འོ་དེ་རེད། སྐད་མང་པོ་རྒྱག་ཡ་དེ། འདུག་སེ་ད་ཁོང་ཚོ་སྦྱང་གི་ཡོད་མེད་མི་ཤེས། ང་ཚོ་སྦྱང་གི་ཡོད་ན་དེ་ནི་སྦྱང་དགོས་ཀྱི་རེད། ཨ་ནི་འོག་ལ་ཡང་བཤད་འདོད་བྲོ་བ་རུ་ཞིག་ཡོད་རེད། གཞན་མ་གཏོགས་འོང་ཡིན་གྱི་རེད་བསམ་ཡ་རོགས་ད། འོ་འདི་འདྲ་རེད། དུས་གསུམ་རྣམས་ལ་མི་འཇུག་པ་མེད་ཡོད་ན་ཉུང་ཕྱིར་རྩ་བའི་དངོས་བསྟན་མིན། འདས་དང་གཞན་གྲུབ་གཉིས་པོ་ལས་འདས་པར་འཇུག་པ་མང་བའི་ཕྱིར་ཐོག་མར་འདས་པར་འཇུག་པའི་ཚུལ་དང་གཟོད་ནས་གཞན་ལ་འཇུག་པ་བསྟན་སོང་། དེར་འདས་དང་གཞན་གྲུབ་གཉིས་པོ་དེ་ལས། ད་ནི་འདས་པར་འཇུག་པ་མང་ཡོད་པ་སོང་ཙང་ཐོག་མར་འདས་པར་འཇུག་ཚུལ་དང་འདས་པར་འཇུག་སྟངས་དེ་བཤད། དེ་ནས་གཟོད་ནས་ཟེར་དུས་གཞི་ནས་ཟེར་དེ་རེད། གཟོད་ནས་ཟེར་ན་གཞི་ནས་ཟེར་ཆོག་རེད་བ། གང་ཚོ་གཟོད་ནས་ཁ་བ་སང་གཟོད་དང་གཟོད་ཟེར་ཏེ། གཟོད་ནས་ཟེར་དེ་དོན་དག་གཉིས་རེད། གཅིག་ཐོག་མ་ནས་ཟེར་དོན་དག་ལས་གོ་དགོས་རེད། གཅིག་གཞི་ནས་ཟེར་དེ་སྔོན་ལ་འདི་བྱས་ཨ་ནི་དེ་ནས་འདི་བྱས་ཟེར་ཆོག་རེད་བ། འོ་དེ། སྔོན་ལ་ཁ་ལག་ཟས་ཨ་ནི་གཞི་ནས་གྲོད་ཁོག་རྒྱགས་སོང་ན་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་ཆོག་རེད་བ། འོ་དེ་ལ་གཟོད་ནས་ཟེར་ཏེ་སྔོན་ལ་འདས་པ་དེ་བསྟན། ཨ་ནི་གཟོད་ནས་ཟེར་གཞི་ནས་ཨ་ནི་ག་རེ་བསྟན་རེད། ག་རེ་ཟེར་ཏེ། ག་རེ་ཟེར་ཏེ་མི་གཞན་ལ་འཇུག་པའམ་མ་འོངས་འཇུག་པ་དེ་བསྟན་ཡོད་རེད། འོ་འདི་རེད། གཟོད་ནས་གཞན་ལ་འཇུག་པར་བསྟན། འོ་འདུག་ཟེར་ནས་བ་དང་འབྲེལ་བ་ཡོད་པ་ཚར་བྱས། བ་དངོས་བསྟན་ཤུགས་བསྟན། ཨ་ནི་དངོས་བསྟན་འདི་ཡང་ག་རེ་ག་རེ་སྔོན་ལ་བཤད་ག་རེ་རྗེས་ལ་བཤད་པ་དེ་གསུངས་ཚར་རེད། ད་དེ་བཞིན་འཕུལ་བྱེད་མ་ནིང་ཡང་། འོ་ད་འཕུལ་བྱེད་མ་ནིང་ག་ད་གཉིས་ཡོད་རེད་བ། མ་ནིང་ཡང་། བདག་གཞན་གཉིས་ལས་འདས་པ་དང་བྱེད་འབྲེལ་མིན་པའི་དུས་གསུམ་ལ་མི་འཇུག་པ་མིན་ཟེར། ཡ། ད་འཕུལ་བྱེད་མ་ནིང་ག་ད་གཉིས་པོ་དེ་བདག་གཞན་གཉིས་ཀྱི་ནང་ནས། བདག་གཞན་གཉིས་ལས་འདས་པ་དང་། བདག་གཞན་གཉིས་མ་ཡིན་པའི་འདས་པ་ལ་མ་འཇུག་པ་རེད་པས་ཟེར་ན་མ་འཇུག་པ་མ་རེད། ཕོ་བའི་འདས་པ་ལ་འཇུག་པ་ཡོད་རེད་བྱས་རེད། ཤེས་སོང་ཨ། ག་རེ་ཟེར་ཏེ། བྱེད་འབྲེལ་ལས་ཚིག་འདས་པ་འཇུག་པ་འདི་ཡོད་རེད་བྱས་རེད། དཔེར་ན་གོས་ལོག་གཡོགས། གོས་ལོག་གཡོགས་བྱེད་འབྲེལ་ལས་ཚིག་རེད་བ། གཡོགས་གཡོགས་གོས་ལོག་གཡོགས་པ་རེད་བ། རེད་བ་ཡ། བྱས་ཙང་ལག་པ་གཡོབ། ག་བ་ཡོད་ན་གཡོབ་པ་གཡོབ་ཡོད་རེད་བ། བྱེད་འབྲེལ་ལས་ཚིག་རེད་བ། གཡོབ་བྱེད་གཡོབ་བྱེད་ལག་པ་ཨ་ནི་གཡོབ་པ་པོ་མིག་གིས་གཡོབ་ལབ་ཀྱི་རེད་བ། ཡང་ན་རླུང་གཡོབ་ལབ་ཀྱི་རེད་བ། བྱས་ཙང་འདས་པ་ལ་འཇུག་པ་མེད་པ་མ་རེད། ཡོད་རེད་དེ་ཡིན་ནའི་གི་མ་འོངས་པ་དང་ད་ལྟ་བ་ལ་ལྟོས་པས་འདས་པ་ལ་ཉུང་ཉུང་མ་གཏོགས་ཡོད་མ་རེད་བ། བྱས་ཙང་འདས་པ་ལ་འཇུག་པ་དེ་བཤད་ཡོད་མ་རེད་བྱས། མ་ནིང་གཉིས་ཀ་ད་ལྟར་ཕྱིར་མ་གཏོགས་ཅིག་གི་མ་ནིང་གཉིས་ཀ་འདས་པར་འཇུག་མི་འདུག་ཨ། འདས་པ་མི་འདུག་ཨ། འོ་འདས་པ་ལ་མ་འཇུག་པའི་རྒྱུ་མཚན་དེ་རེད་བྱས་རེད། བྱེད་འབྲེལ་ལས་ཚིག་བསམ་བཏང་ན། བྱེད་མེད་ལས་ཚིག་ཅི་ཡང་ཁོར་བསྟན་ཡོད་རེད་ཡོད་མ་རེད་ནས། བྱས་ཙང་བྱེད་འབྲེལ་ལས་ཚིག་གི་འདས་པ་དང་བྱེད་མེད་ལས་ཚིག་དུས་གསུམ་ཀ་ལ་མ་འཇུག་པ་རེད་པས་སམ་མ་རེད་བྱས་རེད། རེད་བ། ཨོ། ཨོ་ཡ། ཨོ་མ་འཇུག་པ། མ་འཇུག་པ་མ་རེད་མ་རེད་དེ་ཡིན་ནའི་གི། དེ་ལས་ག་རེ་འཇུག་པ་ཉུང་ཉུང་ཅིག་མ་གཏོགས་མེད་པ་སོང་ཙང་མ་བསྟན་རེད་བྱས། བདག་གཞན་གཉིས་ལས་འདས་པ་དང་བྱེད་འབྲེལ་མིན་པའི་དུས་གསུམ་ལ། དུས་གསུམ་ལ་ལབ་པ་ལས་དུས་གསུམ་ཀ་རུ་ལབ་ན་ཚིག་སྙིང་རྗེ་ཆགས་ས་གཞན་མི་འཇུག་མིན་ཡང་མི་འཇུག་པ་མ་རེད་དེ། གཞན་དག་ག་རེ་གཞན་དག་ལས་ཉུང་ཕྱིར་རྩ་བའི་དངོས་བསྟན་མིན་ཟེར། ནམ་རྒྱུན་ཡིན་ན་ང་ཚོའི་མཁས་པ་ཚོས་ག་རེ་ལ་བདག་གཞན་ལས་ཉུང་ཕྱིར་གསུངས་མདོག་ཁ་པོ་རེད། ཡིན་ནའི་རྒན་ག་རེ་བཤད། གཞན་དག་ལས་གཞན་ནི་སྔོན་ལ་བྱས་བདག་རྗེས་ལ་བཞག་འདུག་ཨ། གོ་རྒྱུ་ཞེ་པོ་ཡོད་རེད་ད་རྒན་གྱི་དེ་ལ་ཡ། དཔེ་ད་དེ་ཚོ་དེང་སང་སྐད་ཆ་བཤད་ན་འདི་རེད། ད་རྒྱ་གར་སྐད་ཆ་བཤད་ན་ཀྲན་ཏི་ཀ་རི་ལབ་ཀྱི་ཡོད་རེད། ཨིན་ཇི་སྐད་ཆ་བཤད་ན་རེ་ཝོ་ལུ་ཤན་ལབ་ཀྱི་ཡོད་རེད་བ། གསར་བརྗེ་ཟེར་ཏེ། གསར་བརྗེ་བྱེད་དགོས་རེད་དེ་ལ་ཡ། ག་རེ་ལབ་དགོས་རེད། ངས་ལབ་ཡ་ག་རེ་ལབ་དགོས་ལབ་ན། ནམ་རྒྱུན་ཕོ་ནི་འདས་དང་གཞན་གྲུབ་ཕྱིར་ལབ་དགོས་རེད་བ། དེ་ད་གསལ་པོ་འདུག་མ་ནིང་གཉིས་ཀ་ད་ལྟར་ཕྱིར་ལབ་དགོས་རེད་བ། མ་ནིང་གཉིས་ཀ་དེ་མི་ཚང་མས་མ་ནིང་གཉིས་ཀ་ད་ལྟར་ཕྱིར་ཟེར་ན་ད་ལྟ་དེ་བདག་གཞན་གཉིས་ལ་འཇུག་གི་ཡོད་རེད། མ་ནིང་དེ་གཉིས་ཀ་དེ་བདག་གཞན་གཉིས་ལ་ལབ་ནས་གོ་བ་ལེན་འདུག་སེ་བྱེད་ཀྱི་རེད་བ། བདག་གཞན་གཉིས་བདག་སྔོན་བྱས་གཞན་རྗེས་ལ་ལབ་ཀྱི་ཡོད། ཚང་མས་མཁས་པ་རྒན་གཅིག་པོ་ཅིག་མ་གཏོགས་ཚང་མས། ཡིན་ནའི་རྒན་ག་རེ་ལབ་ཤག་བདག་གཞན་གཉིས་ལ་མ་ལབ་བྱས་ག་རེ། གཞན་དག་ལབ་ཤག་འདུག་བ། ག་རེ་བྱས་ནས་ལབ་དགོས་པ་ལབ་ན། མ་ནིང་འདི་གཞན་དང་བདག་གཉིས་ལས་ག་གི་མང་ང་འཇུག་དགོས་རེད་ཟེར་ན་གཞན་ལ་འཇུག་པ་མང་ང་ཡོད་རེད་བ། ག་རེ་ཟེར་ན་དུས་གསུམ་གཅིག་གི་མ་འོངས་ཚང་མ་མ་ནིང་རེད་བ། རེད་བ། འཇུག་ས་དུས་གསུམ་གཅིག་ལ་མ་གཏོགས་མེད་བ། རེད་བ། དུས་གསུམ་ཐོར་བུ་དུས་གསུམ་བྱེ་བྲག་ལ་ནི་མ་ནིང་ཅི་ཡང་མི་འཇུག་དུས་གསུམ་ཐོར་བུ་ལ་ནི་མ་ནིང་མི་འཇུག་རེད་བ། ད་རྐང་གཅིག་གཉིས་ཟིན་འདོད་པ་མཐུན་མ་མཐུན་ཡོད་རེད་མ་གཏོགས་ཡོད་མ་རེད། འཇུག་ས་ཡོད་ན་མེད་ན་དུས་གསུམ་གཅིག་ལ་རེད་མ་ནིང་འཇུག་ས། བྱས་ཙང་མ་ནིང་གི་དུས་གསུམ་གཅིག་གི་མ་འོངས་པ་ཡང་ན་ག་སྔོན་འཇུག་རེད། ཡང་ན་ད་སྔོན་འཇུག་རེད། གང་ལྟར་མ་ནིང་ཡིན་པས་ཁྱབ་ཀྱི་འདུག་བ། ཡིན་ནའི་ད་ལྟ་བ་ལ་ག་རེ་ཡོད་རེད། ད་ལྟ་བ་ལ་ག་སྔོན་འཇུག་ཏོག་ཙམ་ཡོད་རེད། ཅི་བརྗོད་དེ་དེ་ལ་ཡ། ག་བ་སྤྱོད། ག་བ་གསོག་ག་བ་གཏོང་། འོ་དེ་འདྲ་འདྲ་བོ་འདི་ཡོད་རེད་མ་གཏོགས་ཡོད་མ་རེད། བྱས་ཙང་མ་འོངས་པ་དང་ད་ལྟ་བ་གཉིས་ནས་མ་འོངས་འཇུག་པ་མང་ང་ཡོད་རེད་བ། ད་ལྟ་བ་འཇུག་པ་ཉུང་བ་ཡོད་རེད་བ། བྱས་ཙང་མ་འོངས་པ་ལ་བདག་ལ། མ་འོངས་པ་ལ་གཞན་ལབ་ཀྱི་རེད། ད་ལྟ་བ་ལ་བདག་ལབ་ཀྱི་ཡོད་རེད་བ། བྱས་ཙང་རྒན་གྱིས་གཞན་སྔོན་ལ་དྲངས་བདག་རྗེས་ལ་དྲངས་པའི་རྒྱུ་མཚན་འདི་རེད་དེ། ཞེ་པོ་ཅིག་རྒན་བསམ་བློ་བཏང་ཚར་ཏེ། འདུག་སེ། ད་དེ་ཚོ་མགོ་མ་ཚོས་ན་ཡང་ལམ་སང་བཀའ་བཀྱོན་བཏང་ཡ་ཉེན་ཁ་ཡོད་ད། མི་སུ་གཅིག་མ་ལབ་ན་གཞན་བདག་ཡིན་ན་བདག་དང་གཞན་ལབ་དགོས་པ་དེ་ཡང་ལབ་ཤེས་ཀྱི་ཡོད་ས་མ་རེད། གྲོང་འདྲེ་ལབ་ཡ་ཉེན་ཁ་ཡོད་ད། དངོས་གནས་དྲང་བཤད་མེད་སྐྱབས་ལོ་ལ་དཔེ་བསམ་བློ་མང་པོ་བཏང་ལབ་ཡོང་དགོས། དཔེ་ཕ་བྱ་ཚིག་རྐང་རེ་རེ་བྱས་ནས་ངེས་བྱས། བྱ་ཚིག་རྐང་རེ་རེ་བྱས་ནས་འགྲོ་སྟངས་ལ་ཡ་ཕ་བསམ་བཏང་ནས་བཤད་ཡོང་དགོས་རེད་བ། འདུག་བཤད། བྱས་ཙང་། བདག་གཞན་གཉིས་ལས། བདག་གཞན་གཉིས་ལས་འདས་པ་དང་རྗེས་འབྲེལ་མིན་པའི་དུས་གསུམ་ལ་མི་འཇུག་མིན་ཡང་གཞན་དག་ལས་གཞན་དང་བདག་གཉིས་ལས་ཨ་ནི་ཉུང་ཕྱིར་གཞན་པ་དེ་ག་ལ་ཉུང་བ་ཕྱིར་ཨ་ནི་རྩ་བའི་དངོས་བསྟན་མིན་ཅེས། ད་འོ་ན་དེའི་དངོས་བསྟན་ག་རེ་ཟེར་ན་གཞན་དག་གཉིས་རེད་ཟེར་བ། གཞན་དང་བདག་གཉིས། དེ་ན་དུས་གསུམ་ནས་བྱས་ན་མ་འོངས་པ་དང་ད་ལྟ་བ་གཉིས་རེད་ཟེར་གོ་རེད། གཞན་དག་གཉིས་ལས་གཞན་ལ་ནི་འཇུག་པ་མང་ཕྱིར་ཐོག་མ་དང་རྗེས་ལ་བདག་ལ་འཇུག་པའི་ཚུལ། ལབ་དོ། འོ་དེ་རེད། གཞན་དག་གཉིས་ལས་གཞན་དང་བདག་གཉིས་ལས་ཡང་། ད་ང་ཚོ་ཁ་བདེ་པོ་རེ་ཞིག་མི་འདུག་ཨ། ནམ་རྒྱུན་བདག་གཞན་བདག་གཞན་ལབ་ཤེས་རོ། གཞན་དག་ལབ་ན་སྙིང་རྗེ་པོ་རེ་ཞིག་མི་འདུག་ཨ། ད་རུང་མི་དེ་ལ་ད་ང་ཚོ་ཡི་གེ་ལྟ་དགོས་པ་རེད་མ་གཏོགས་ཡི་གེ་མ་ལྟ་ན་གཞན་ད་ག་དག་ཟེར་ཏེ་མི་གཞན་པ་རྣམས་ཟེར་ཏེ་གོ་བ་ལེན་ཡ་ཉེན་ཁ་འདུག་དོ། འོ་འདུག་ཟེར། ཡིན་ནའི་རྒན་གྱིས་དེ་མང་པོ་གསུང་གོ་བྱས་ཙང་གཞན་དག་གཉིས་པོ་དེ་ལས་བདག་གཞན་གཉིས་པོ་དེ་ལས་ཡང་ཟེར་གོ་རེད། གཞན་དག་གཉིས་ལས། ཨ་ནི་གཞན་ལ་ནི་འཇུག་པ་མང་ཕྱིར། གཞན་ལ་འཇུག་པ་མང་ང་ཡོད་རེད་བ། གཞན་ལ་འཇུག་པ་མང་ང་ཡོད་དེ་དུས་གསུམ་གཅིག་མང་བོ་གཞན་ཚང་མ་དེ་ཡིན་པའི་ཕྱིར་ཟེར་ཏེ་དེ་རེད། དུས་གསུམ་གཅིག་གི་གཞན་ཚང་མ་ཨ་ནི་མ་ནིང་ཡིན་པའི་ཕྱིར། ཨ་ནི་ད་ལྟ་ལ་ག་རེ་དུས་གསུམ་གཅིག་གི་ད་ལྟ་བ་ལ་ཅུང་ཟད་ཅིག་མ་གཏོགས་དུས་གསུམ་གཅིག་བརྗོད་བདེ་ཁོ་ན་ལ་མ་གཏོགས་མི་འཇུག་པའི་ཕྱིར། བྱས་ཙང་ད་ལྟ་བ་འཇུག་པ་ཉུང་མ་འོངས་པ་འཇུག་པ་མང་ང་འདུག་བ། བྱས་ཙང་གཞན་ལ་འཇུག་པ་མང་། ད་ལྟ་བ་བདག་ལ་འཇུག་པ་ཉུང་བ་འདུག་བ་ཟེར། འོ་དེ་འཇུག་པ་མང་ཕྱིར་ཐོག་མ་དང་དངོས་དང་། རྗེས་ལ། རྗེས་ལ་བདག་ལ་འཇུག་པ་བསྟན། འོ་ཡང་ན་བདག་ལ་འཇུག་པ་རྗེས་ལ་བསྟན་ཟེར་ན་ད་རུང་གོ་བདེ་བདེ་བདེ་ཞིག་འདུག་བ། འོ་དེ་ནས་ཀྱི་བདག་ལ་འཇུག་པ་དེ་རྗེས་ལ་བསྟན་ཡོད་རེད། འཇུག་པའི་ཚུལ། ཨ་ནི་ཚུལ་དེ་གསུངས་རེད་ཟེར་མཚམས་བཞག་ད་དེ་ནས་ཕོ་མོའི་ཚིག་ཟིན་ལས་ཤེས་ནུས། ཨ་ལས་ལས། འོ་དེ་འདྲས། ད་ངས་དེ་འདྲས་ཟེར་ན་ད་ལྟ་རྒན་ག་རེ་གསུངས་སོང་། གཞན་ལ་འཇུག་པ་མང་ང་དང་བདག་ལ་འཇུག་པ་ཉུང་ང་། ལབ་དུས་ཙ་ནས་རྒན་གྱིས་གཞན་བདག་གསུངས། བདག་གཞན་ལབ་མ་སོང་ཨ། ད་མི་ཞིག་ཨ་དེ་འདྲས་དེ་ཡིན་གྱི་མ་རེད། ག་བ་ག་བ་ལབ་མདོག་ཁ་པོ་རེད་བྱས་རེད། དེ་འདྲས་ཡིན་པ་དེ་ག་ནས་ཧ་གོ་གི་རེད། གང་ཡིན་ཟེར་ན་མ་ནིང་གཉིས་ཀ་ལབ་རོགས། གཉིས་ཀ་ལབ་དུས་ཙ་ནས་བདག་གཞན་གང་གང་རྔམ་གཅིག་ཧ་གོ་གི་མི་འདུག་ཨ། གཉིས་ཀ་ལབ་ཤག་རོགས། བྱས་ཙང་ཁྱོད་ག་འདྲས་ཧ་གོ་ཡོད། ཕ་གི་ཐུ་མི་གི་རྩ་བ་ན་མ་ནིང་གཉིས་ཀ་ལབ་རེད་མ་གཏོགས་གཞན་དེ་ནས་བདག་ལབ་ཡ་རེད་པ། ད་བདག་གཞན་ལབ་ཡ་ཚིག་འདི་མེད་པ། ཨ་ནི་ཁྱེད་རང་གིས་གཞན་སྔོན་ལ་བསྟན་ཡོད། ཐུ་མི་གི་བདག་རྗེས་ལ་བསྟན་ཡོད། ཁྱོད་ག་འདྲས་ལབ་ཐུབ་ཀྱི་ཡོད་ལབ་ན། ཕོ་དང་མོ་གཉིས་ལ་ལྟ་དང་ཧ་གོ་གི་རེད་བྱས་རེད། ཕོ་གི་བསྟན་ཚུལ་དང་མོ་གི་བསྟན་ཚུལ་ལྟ་དང་ཧ་གོ་གི་རེད་བྱས་རེད། ག་འདྲས་ཕོ་གི་བསྟན་ཚུལ་མོ་གི་བསྟན་ཚུལ་ག་འདྲས། ཕོ་ནི་འདས་དང་གཞན་སྒྲུབ་བྱེད་ཟེར། མང་ཤོས་འདས་པ་ལ་མང་པོ་འཇུག་གི་སྔོན་ལ་བཤད། གཞན་ཟེར་རྗེས་ལ་བཤད་འདུག་བ་བྱས་རེད། བཤད་འདུག་བ་བྱས་རེད། མོ་ནི་བདག་ལབ་དུས་ཙ་ནས་བྱེད་འབྲེལ་ལས་ཚིག་རེད་བ། རེད་བ། དངོས་སུ་བཤད་བཤད་འདུག་བ། ཡིན་ནའི་གི་མ་འོངས་པ་དང་ད་ལྟ་བ་འཇུག་པ་ཡོད་དེ་ཉུང་ཉུང་མ་གཏོགས་མེད་པ་བཤད་མི་འདུག་བ། འོ་དེ་འདྲས་སོང་ཙང་གང་མང་ང་དེ་སྔོན་ལ་དངོས་སུ་བཤད། ཉུང་བ་དེ་མ་བསྟན་པ། ཡང་མིན་ན་གཉིས་གཅིག་མེད་པ་བྱས་གཉིས་ལས་མང་ང་བསྟན་ཡོད་ན་ཡང་མང་ང་དེའི་ནང་ནས་གང་མང་ང་དེ་སྔོན་ལ་བསྟན། ཉུང་བ་དེ་རྗེས་ལ་བསྟན་གྱི་འདུག་བ་བྱས། ཕོ་མོ་གཉིས་བསྟན་སྟངས་དེ་འདྲས་འདུག་བ། བྱས་ཙང་སྔོན་འཇུག་གི་ཕོ་མོ་གཉིས་བསྟན་སྟངས་དེ་ལ་ལྟ་དང་མ་ནིང་ཡས་ཐུ། ངས་བཤད་པ་ནང་བཞིན་ཐུ་མིའི་དགོངས་པ་དེ་རེད་བྱས་རེད། གཞན་སྔོན་ལ་བསྟན། བདག་རྗེས་ལ་བསྟན་ཟེར་ཏེ་ངས་བཤད་པ་ནང་བཞིན་ཐུ་མིའི་དགོངས་པ་དེ་རེད་བྱས་རེད། འོ་འདུག་ཟེར་ནས་གསལ་བཤད་གནང་དགོས་རེད་ད། འདུག་ཟེར་ལབ་དགོས་རེད། འོ་ཕོ་མོ་གཉིས་ནས་ཧ་གོ་གི་རེད་ཟེར་དེ་རེད། ཕོ་མོའི་ཚིག་ཟིན་ལས་ཤེས་ནུས་ཟེར་བ། ཕོ་མོ་གཉིས་ཀྱིས་བསྟན་པའི་ཚིག་ཟིན་དེ་ནས་ཨ་ནི་གཞན་སྔོན་ལ་བསྟན་བདག་རྗེས་ལ་བསྟན་པ་དེ་ཤེས་ཐུབ་ཀྱི་རེད་བྱས་པ་ང་ཚོས་ཤེས་ནུས། འོ་ཡ། ད་དེ་ནས་འདུག་ཙམ་ཅིག་བཞག་མ་ནིང་ཚར་བ་བྱས། ད་མོ་ག་འདྲས་བསྟན་ཡོད་རེད་ཟེར་ན། མོ་ནི། མོ་ཡིག་ཡ་ནི་བྱེད་འབྲེལ་གྱི། མ་འོངས་འདས་དང་བྱེད་འབྲེལ་མིན། འདས་ལ་མི་འཇུག་པ་མིན་ཡང་། ད་ག་ནང་བཞིན་མོ་ཡིག་ཡ་ཙམ་ཆ་བཞག་པ་ཡིན་ནའི་བྱེད་འབྲེལ་གྱི་མ་འོངས་པ་དང་འདས་པ་ལ་མ་འཇུག་པ་མ་རེད་བྱས་པ་རེད། མོ་ནི་བདག་ཟེར་ད་ལྟ་བ་ལ་འཇུག་པ་མ་གཏོགས་བཤད་ཡོད་མ་རེད་བ། མོ་ནི་བདག་རྟགས་འཇུག་རྩ་བའི་ནང་ལ་མོ་ནི་བདག་ཟེར་དེ་ག་རེ་བསྟན་རེད། དུས་གསུམ་གཅིག་གི་ད་ལྟ་བ། དུས་གསུམ་ཐོར་བུའི་ད་ལྟ་བ་དེ་འདྲས་བསྟན་ཡོད་རེད་བ། མོ་ནི་བདག་ཟེར་བདག་རེད་བ། དུས་གསུམ་ཐོར་བུའི་ད་ལྟ་བ་རེད་བ། དུས་གསུམ་ཐོར་བུའི་ད་ལྟ་བ་ཚང་མ་ག་རེ། འ་སྔོན་འཇུག་རེད་བ། བཅང་འཆང་བཅང་། བཙེམ་འཚེམ་བཙེམ། བཙོང་འཚོང་བཙོང་ཟེར་ཡ་དེ་ཚོ་རེད་བ། རེད་བ། ཨ་ནི་དུས་གསུམ་གཅིག་གི་ག་རེ། བརྡབ་རྡེབ་འ་འོག་བརྡབ། འགྲམ་འགྲེམ་འ་འོག་འགྲེམ། རེད་བ། འདོན་འདོན་འ་འོག་འདོན་དེ་ཚོ་རེད་བ། འོ་བྱས་ཙང་། དེ་ལས་མོ་ནི་བདག་བྱེད་འབྲེལ་ལས་ཚིག་གི་ད་ལྟ་བ་ལ་འཇུག་པ་མ་གཏོགས་མ་འོངས་པ་དང་འདས་པ་ལ་འཇུག་པ་བཤད་མི་འདུག་བ། ཟེར་ནས་མ་འཇུག་པ་རེད་པས་ཟེར་ན་མ་འཇུག་པ་མ་རེད། འཇུག་པ་ཡོད་རེད། ད་ཅི་ངས་འདྲེན་འདྲེན་ཟེར་ཡ་དེ་ཚོ་རེད། རེད་བ། བྱས་ཙང་འཇུག་པ་ཡོད་རེད་དེ་མ་བསྟན་ཡ་དེ་ཉུང་ཉུང་ཡིན་པ་སོང་ཙང་མ་བསྟན་རེད། མོ་ཡིག་ཡ་ནི་བྱེད་འབྲེལ་གྱི། མ་འོངས་འདས་དང་བྱེད་འབྲེལ། མ་འོངས་འདས་དང་གཅིག་བྱས། ད་བྱེད་འབྲེལ་མིན། བྱེད་འབྲེལ་མིན་ཟེར་བྱེད་འབྲེལ་མིན་པས་ལབ་དགོས་རེད། བྱེད་མེད་ཀྱིས་ཟེར་དགོས་རེད། ད་བྱེད་འབྲེལ་མིན་ཟེར་ཡ་དེའི་ཚབ་ལ་རྒན་གྱིས་བྱེད་མེད་ཀྱིས་ལབ་ན་ད་རུང་ཚིག་ཁ་གསལ་བ་འདུག་བ། བྱེད་མེད་ཀྱིས། འདས་ལ་མི་འཇུག་པ་མིན་ཡང་། ད་བྱེད་མེད་ལས་ཚིག་གིས་འདས་པ་ལ་མ་འཇུག་པ་མ་རེད་ཟེར་དགོས་རེད། གང་ཡིན་ཟེར་ན། བྱེད་མེད་ལས་ཚིག་གིས་ད་ལྟ་བ་དང་མ་འོངས་གཉིས་བཤད་ཡོད་རེད། གང་ཞེ་ན་མོ་ནི་བདག་ཟེར་དེ་གིས་ཡ་འདབ་བྱེད་འབྲེལ་ལས་ཚིག་བྱས། ད་མ་འོངས་ཟེར་བརྗོད་པ། ད་མ་འོངས་ཟེར་དེ། འོ་ད་དང་མ་འོངས་ཟེར་དེ་བྱེད་མེད་བསྟན་ཡོད་རེད་བ། དེ་གི་དཔེར་བརྗོད་ག་རེ་རེད། དུས་གསུམ་སྤྱི། ཚིག་ང་། དུས་གསུམ་ཁྱབ་མཉམ་ཆ་འདྲ་སྔོན་འཇུག་ཡོད་པ་དེ་གྱུར་འགྱུར་གྱུར། རེད་བ། འགྲོ་འགྲོ་ཕྱིན། འབྲེལ་འབྲེལ་བྲེལ། འབྱུང་འབྱུང་བྱུང་། འགྲུབ་འགྲུབ་གྲུབ། འོ་ད་དེ་ཚོ་ཁྲིད་ཚང་མ་དེ་ནས་རེད་ད་ག་ད། ཤེས་སོང་ཨ། དེ་རེད། བྱས་ཙང་ག་རེ་ཟེར་དེ། མོ་ཡིག་གི་བྱེད་འབྲེལ་མིན་པའི་གི་བྱེད་འབྲེལ་མིན་པའམ་བྱེད་མེད་ལས་ཚིག་གི་འདས་པ་དང་། ག་རེ་ཟེར་འདས་པ་ལ་ཡང་མ་འཇུག་པ་མ་རེད། འདས་པ་འཇུག་པ་ཡོད་རེད། འོ་ད། འདས་པར་འཇུག་པ་བྱེད་མེད་ལས་ཚིག་འདས་པར་འཇུག་པ་ག་རེ་ཡོད་རེད་དཔེར་ན། དེ་ཚོ་ཡོད་རེད་ག་རེ་ཟེར། དེ་གསུམ་ཀའི་ལ་ཡོད་པ་ག་རེ་ཡོད་རེད། དཔེར་ན་མེ་འབར་འབར་ལབ་ཡ་ཚོ། མེ་འབར་མེ་འབར་མེ་འབར། དུས་གསུམ་ཀའི་ལ་འོ་འབར་འོ་འབར་ཡོད་རེད་མ་གཏོགས་འབར་འབར་བར་ལབ་ཡ་འདི་འགྲིག་མ་རེད་ང་ཚོས་རེད་བ། དུས་གསུམ་ཀའི་ལ་འབར་འབར་འབར་འདུག་ཨ། འོ་དེ་འདི་ནང་བཞིན་ཡོད་ཡ་མང་པོ་ཡོད་རེད། ད་ལམ་སང་ང་དྲན་གྱི་མི་འདུག་མ་གཏོགས། འོ་དེ་ཚོའི་གྲས་དེ་བྱས་ཙང་འདས་པ་ལ་སྔོན་འཇུག་འཇུག་པ་དང་འདུག་བ་བྱས་རེད། ཡིན་ནའི་གི་འཇུག་པ་དང་མ་འཇུག་པ་བསྡུར་གྱི་ཡིན་ན་མ་འཇུག་པ་རྦད་དེ་མང་ང་ཡོད་རེད། དུས་གསུམ་སྤྱི་ཆ་འདྲ་ཁྱབ་མཉམ་ཆ་འདྲ་སྔོན་འཇུག་ཡོད་པ་མང་པོ་ཞེ་པོ་ཅིག་ཡོད། དེ་གའི་ཚང་མ་ལ་མ་འོངས་པ་དང་འདས་པ་ལ་སྔོན་འཇུག་ཡོད། ད་ལྟ་བ་ལ་སྔོན་འཇུག་མེད་པ་དེ་གའི་རེད་བ་བྱས་རེད། འོང་འདུག་ཟེར། ཡང་མིན་ན་འ་ཡིག་གི་དུས་གསུམ་ཁྱབ་མཉམ་འཇུག་པ་དེ་གའི་ཡོད་རེད་ད་གང་ལྟར། འ་ཡིག་གི་དུས་གསུམ་ཁྱབ་མཉམ་འཇུག་པ་དེ་གའི་འདས་པར་འཇུག་པ་དེ་རེད་བ། བྱས་ཙང་། བྱེད་འབྲེལ་མིན་པའི་གི་རེད་བ། བྱེད་འབྲེལ་མིན་པའི་འདས་ལ་མི་འཇུག་པ་མིན་ཡང་། བདག་དང་ད་ལྟ་མ་འོངས་པར་འཇུག་པ་ལས་ཉུང་ཕྱིར་དངོས་བསྟན་མིན་ཟེར། བདག་དང་ཟེར་བྱེད་འབྲེལ་ལས་ཚིག་གི་ད་ལྟ་བ་མ་གཏོགས་ཅིག་གི་གཞན་པ་དེ་གཉིས་ཤུགས་བསྟན་རེད་ཅེས་རེད། ཨ་ནི་བྱེད་མེད་ལས་ཚིག་གི་ད་ལྟ་བ་དང་མ་འོངས་པ་མ་ཡིན་པའི་གཞན་དེ་ཤུགས་བསྟན་རེད། འོ་དེ་མ་འོངས་པར་འཇུག་པ་དེ་ལས་ཉུང་ཕྱིར་དངོས་བསྟན་མིན། ཨ་ལས། འོ་ཡ། དངོས་བསྟན་མིན་ཕྱིར་འགྲིག་ཤག་དེ་ནས་བདག་ད་མ་འོངས་རྣམས་ལ་ནི། བདག་ལ་མང་བྱས། ད། བདག་ད་མ་འོངས་རྣམས་ལ་ནི། བདག་ལ་མང་ཕྱིར་ཐོག་མར་བསྟན། བྱེད་འབྲེལ་མིན་པའི་ད་ལྟ་དང་། འོ་ད་དེ་རྒན་གྱིས་ཚང་གསུངས་སོང་། ད་དེ་འདྲའི་ངས་འགྲེལ་བཤད་རྒྱག་པའི་ལྷག་ཤག་ད་དེ། རྒན་ག་རེ་གསུངས་རེད་ཟེར་ན་ད་ཅི། མ་ནིང་དེ་མ་ནིང་དངོས་སུ་བསྟན་པ་དེ་ཉིད་མ་ནིང་བདག་གཞན་གཉིས་ལ་འཇུག་པ་དེ་ཉིད་ནང་ནས་གཞན་ལ་འཇུག་པ་དེ་སྔོན་ལ་བསྟན་གྱི་ཡོད་རེད། ཐུ་མིའི་དགོངས་པ། ཐུ་མིའི་བསམ་བཏང་ས་དེ་གཉིས་ཀ་ལབ་ཚིག་དེ་བེད་སྤྱོད་བཏང་རེད་མ་གཏོགས་ཡིན་རྒྱུ་གཉིས་ཀ་ནང་ནས་བཤད་ཞུ་ལབ་ན་ག་རེ་སྔོན་ལ་བཤད་ཀྱི་རེད། གཞན་སྔོན་ལ་བཤད་བདག་རྗེས་ལ་བཤད་ཀྱི་རེད་ལབ་རེད་བ། དེ་ཡིན་པ་ག་འདྲས་ཧ་གོ་གི་འདུག་ཟེར་ན་ཕོ་དང་མོ་གཉིས་ལ་ལྟ་ན་ཧ་གོ་རེད་གསུངས་སོང་། རྒན་གྱིས་མོ་འདི་འདྲས་ཟེར་ཤག་མོ་ནི་བདག་ད་མ་འོངས་ཕྱིར་གསུངས་ཤག་དོ། མོ་ནི་ད་མོ་བདག་གི་ཕྱིར་ཟེར་འདྲས་ལབ་ཆོག་གི་ར། མོ་ནི་ག་རེ། མོ་ནི་ད་མོ་ད་ག་རེ། མོ་ནི་ད་ལྟ་མ་འོངས་བདག་ཟེར་འདྲས་ལབ་ཆོག་གི་ར། མོ་ནི་ད་ལྟ་བྱས་མ་འོངས་བྱས་བདག་ལབ་བྱས་བདག་དེ་རྗེས་ལ་བསྟན་ཆོག་གི་ར་བ་བྱས། ཡིན་ནའི་བསྟན་མི་འདུག་བ་བྱས་ནས་མོ་ནི་བདག་ད་མ་འོངས་ཟེར་ནས། བདག་དེ་སྔོན་ལ་བཤད། ད་ལྟ་མ་འོངས་འཇུག་པ་རྗེས་ལ་བསྟན་འདུག་བ་བྱས་ནས། བྱེད་འབྲེལ་ལས་ཚིག་འཇུག་པ་དེ་སྔོན་ལ་བཤད། བྱེད་མེད་ལས་ཚིག་འཇུག་པ་མང་ངེས་རྗེས་ལ་བཤད་འདུག་བ་བྱས་ནས། གང་ཟེར་ན་བྱེད་འབྲེལ་ལས་ཚིག་གི་འཇུག་པ་དེ་མང་ང་ཡོད་རེད་བྱས་ནས། ག་འདྲས་རེད་ལབ་ན། བྱེད་འབྲེལ་ལས་ཚིག་འཇུག་པ་མང་ང་ཡོད་པ་དེ། དུས་གསུམ་གཅིག་གི་ད་ལྟ་བ། ཁ་ཤས་ཤིག་མ་གཏོགས་ཆ་ཚང་མོ་འ་ཡི་བྱས་ལབ་རེད། དུས་གསུམ་ཐོར་བུའི་ད་ལྟ་བ་ཆ་ཚང་ལོག་ག་རེ། མོ་འ་ཡི་རེད་བ་བྱས་ནས། བྱེད་མེད་ལས་ཚིག་ཡིན་ན། མ་གི་ག་ས་ཁྱབ་མཉམ་ཆ་འདྲའི་སྔོན་འཇུག་ཡོད་པ་དེ་མ་གཏོགས་ཡོད་མ་རེད་བ་བྱས། བྱས་ཙང་བྱེད་མེད་ལས་ཚིག་དེ་རྗེས་ལ་བཤད། བྱེད་འབྲེལ་ལས་ཚིག་སྔོན་ལ་བཤད་དགོས་རྒྱུ་མཚན་དེ་རེད་གསུངས་རེད། རྒན་གྱིས་གསུངས་ཡ། ད་ཡིན་ནའི་བརྟག་དཔྱད་བྱས་ཡོད་རེད་དྲན་འདུག་ངས་བྱས་ན། ག་ས་བྱེད་མེད་ལས་ཚིག་དེ་མང་པོ་ཞིག་ཡོད་རེད། ད་ལྟ་མ་འོངས་འཇུག་པ་སྦྱོར་བ་དེ་མང་པོ་ཡོད་རེད། འདུག་སེ། ཨ་ཡ། བདག་ལ་མང་ཕྱིར་ཐོག་མར་བསྟན་ཟེར་དེ་རེད། བདག་ད་ལྟ་མ་འོངས་པ་རྣམས་ཀྱི་ནང་ནས་བདག་ལ་འཇུག་པ་དེ་མང་ཕྱིར་ཐོག་མར་བསྟན་ཡོད་རེད་ཟེར། བྱེད་འབྲེལ་མིན་པའི་ད་ལྟ་དང་མ་འོངས་མང་ཉུང་ཁྱད་མེད་ཀྱང་། འོ་དེ་གཅིག་པ་ཞིག་ཀྱང་རེད། འབྱུང་འབྱུང་བྱུང་ལབ་ད་ལྟ་མ་འོངས་གཉིས་ལ་ཡོད་པ་དང་ཡོད་མཉམ་རྐྱང་རྐྱང་རེད་བ། བྱས་ཙང་བྱེད་འབྲེལ་བྱེད་མིན། ད་ལྟ་བ་དང་མ་འོངས་པ་ལ་མང་ཉུང་ཁྱད་མེད་ཀྱང་། བདག་མཚུངས་ད་ལྟར་སྔོན་ལ་བསྟན། བདག་དང་མཚུངས་པ་བྱས་ནས་ད་ལྟ་བ་འཇུག་པ་དེ་སྔོན་ལ་བསྟན། ཨ་ནི་མ་འོངས་པ་འཇུག་པ་དེ་རྗེས་ལ་བསྟན་བཞག་རེད། བདག་མཚུངས་ད་ལྟ་སྔོན་ལ་བསྟན། འོ་འདུག་སེ། ད་ལྟ་སྔོན་ལ་བསྟན་ཟེར་དུས་ད་ཤུགས་ལ་ག་རེ། མ་འོངས་པ་འཇུག་པ་དེ་རྗེས་ལ་བསྟན་རེད། ཤུགས་ལ་གོ་ཡ་རེད། ཤིན་ཏུ་མོ་ལ་ཁྱད་པར་མེད་ཅེས། ཤིན་ཏུ་མོ་ལ་དེ་འདྲའི་མང་ཉུང་གི་དེ་དངོས་སུ་བསྟན་མ་བསྟན་གྱི་ཁྱད་པར་མེད་ཅེས་རེད། ག་རེ་ཟེར་ཕ་གི་ལ། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ན། དངོས་སུ་བསྟན་བཞག་རེད་བ། ཚང་མ་ལོ་རེད་བ། མ་བསྟན་པ་ཅི་ཡང་ཡོད་མ་རེད་བ། ད་ལྟ་བསྟན་མ་བསྟན་བཤད་དགོས་རེད་བ། བསྟན་དང་མ་བསྟན་དེ། ད་འདི་སྡེ་ཚན་འདི་ག་རེ་བཤད་དགོས་རེད། རྒན་གྱིས་དངོས་སུ་བསྟན་པ་དང་མ་བསྟན་པ་ཅིག་འདུག་བ་ཟེར། དངོས་སུ་མ་བསྟན་པ་ཚོ་མ་འཇུག་པ་རེད་མི་འདུག་བ། འཇུག་གི་འདུག་བ། ཨ་ནི་ག་རེ་བྱས་ནས་བསྟན་ཡོད་མ་རེད་ཟེར་དུས། ཨ་མང་ཉུང་དབང་གིས་ཉུང་ཉུང་མ་གཏོགས་མ་འཇུག་པ་འདི་གས་ཤུགས་ལ་བཞག་བཞག་རེད། ལན་གཅིག་དེ་རེད། ལན་གཉིས་པ་དེ། ཨ་ནི་ཕོ་ནི་འདས་དང་གཞན་གྲུབ་ཕྱིར་ལབ་འདུག་བ། ཕོ་ནི་གཞན་དང་འདས་གྲུབ་ཕྱིར་ག་རེ་བྱས་ནས་ལབ་ཡོད་མ་རེད་ཟེར་ན། དེའི་གི་ལན་གཅིག་བྱས། ལན་གཉིས་རྒྱབ་རེད་ལ། ཤེས་སོང་ཨ། ཨོ། མདོར་བསྡུས་ནས་བཤད་ཀྱི་ཡིན་ན། དེ་ལ་མ་བཤད་པ་དེ་གས་ཉུང་ཉུང་མ་གཏོགས་འཇུག་གི་མེད་པ་སོང་ཙང་འཇུག་པ་ལ་ལྟོས་པའི་རེད་ད། སྤྱིར་བཏང་ཉུང་ཉུང་མ་རེད་ད། འཇུག་པ་ལ་ལྟོས་པའི་རེད་བ། དེ་ལ་བརྟེན་པ་དེ་ལ་དངོས་སུ་དངོས་བསྟན་དེ་ལ་ལྟོས་པའི་ཤུགས་བསྟན་དེ་གས་ཉུང་བ་ཡོད་པ་སོང་ཙང་ཨ་ནི་ཤུགས་བསྟན་བཞག་བཞག་རེད། དེ་ལ་བརྟེན་པ་དེ་ཡང་ག་རེ། མང་ང་འཇུག་པ་དེ་སྔོན་ལ་བསྟན། ཉུང་བ་འཇུག་པ་དེ་རྗེས་ལ་བསྟན་ཡོད་རེད། སོང་དུས་སུ་སྔོན་འཇུག་གི་འཇུག་ཚུལ་དེ་བསྟན་ཚུལ་གྱི་རྣམ་གཞག་དེ་གསུངས་བཞག་རེད། ལེགས་བཤད་གསར་པ་ཆེན་པོ་ཅིག་རེད། འོ་ཡ། འདུག་ཟེར་ནས་ཚར་སོང་། སྔོན་འཇུག་གི་རྣམ་གཞག་དེ་འགྲིག་སོང་། ཆུ་ཚོད་12་ཟིན་ཟེར། ཟིན་སོང་ཟིན་མ་སོང་12་ལ་ཡང་ལས་ཀ་ཡོད་ལོ། ཨ་ལས་འོ་ད་ལྟ་བལྟས་སུ་འདུག་ཨོ་འདུག་འདུག་ཡ་ད་མིང་གཞིའི་རྟགས་ལས་དུས་གསུམ་སྐུལ་ཚིག་མང་ཉུང་དང་བྱེད་འབྲེལ་བྱེད་མིན་གྱི་སྟོན་ཚུལ་སོགས་དེ་རེད། ད་མིང་གཞིའི་རྟགས་ལས་དུས་གསུམ་སྐུལ་ཚིག་མང་ཉུང་ག་བ་ག་བ་འཇུག་གི་རེད་ཟེར། ད་ཅི་སྔོན་འཇུག་གི་འཇུག་པ་ནང་བཞིན་ད་མིང་གཞིའི་སྐོར་བཤད་ཀྱི་ཡིན་བྱས་པ་རེད། ག་སུ་ཡིན་སུ་དེ་བྱས་མ་སོང་། ཉོ་གི་མི་འདུག་ཨ་ལན་འགྲིག་འདུག་འདི་མ་འདུག་ན། ཡ་ལགས་སོ་ནི། དུས་གསུམ་ལྔ་པོ་དེ་དག་དུས་གསུམ་ལྔ་པོ་དེ་དག་ཀྱང་འཇུག་ཡུལ་མིང་གཞིའི་རྟགས་གང་དང་འཇུག་བྱེད་རྗེས་འཇུག་དབྱངས་དང་བཅས་རེ་རེས་དུས་གསུམ་མང་ཉུང་དང་སྐུལ་ཚིག་བཅས་ལས་གང་གཙོར་སྟོན། རིམ་བཞིན་འཆད་པ་དེ་དག་སྟེ། འོ་ལགས་སོ། དུས་གསུམ་ལྔ་པོ་དེ་དག་ཀྱང་ཟེར་དུས་གསུམ་ལྔ་པོ་ག་རེ་ཡིན་པ། སྤྱི་བྱེ་བྲག་ཐོར་བུ། ཁྱབ་མཉམ་བྱས་ཨ་ནི་ཆ་འདྲ་དེ་གས་གཅིག་ཏུ་བསྡུས་བྱས་ལྔ་པོ་དེ་དག་ཀྱང་ཟེར། ད་ལྔ་པོ་དེ་མཚམས་མཚམས་ང་རང་དུས་གསུམ་ལྔ་པོ་ཟེར་མ་ལབ་བྱས་བརྒྱད་པོ་ཟེར་ལབ་ན་ཡག་ག་ཡོད་ཟེར་བསམ་ཚར་ཞིག་འདུག་གང་ཟག་ལྔ་བྱས་ཡང་མར་རེ་རེ་ཡོང་དུས་བརྒྱད་སླེབས་ཡོང་གི་འདུག་ཁ་སང་ཨ་འདི་ཡང་མཚམས་མཚམས་ལ་ཡང་དོགས་པ་ཟ་ཡག་གི་ཁ་སོ་རེད། འཁྲུག་ཡག་ཉེན་ཁ་འདུག་མི་འགའ་ཤས་གཞན་པ་མཁྱེན་མི་འདུག་འོ་ཡ་དུས་གསུམ་ལྔ་པོའམ་བརྒྱད་པོ་དེ་དག་ཀྱང་བྱས་འཇུག་ཡུལ་མིང་གཞི། ཨ་ནི་རྟགས་གང་དང་འཇུག་ཡུལ་གྱི་མིང་གཞི་གི་ལ་ཡ་དུས་གསུམ་སྐུལ་ཚིག་བཅས་པ་དུས་གསུམ་གྱི་མིང་གཞི་མ་འོངས་པ་ལ་མིང་གཞི་ག་རེ་ཐོབ་ཀྱི་རེད། ད་ལྟ་བ་ལ་མིང་གཞི་ག་རེ་ཐོབ་ཀྱི་རེད་ལབ་པ་ནང་བཞིན་ཁ་སང་མིང་གཞི་རྟགས་ག་རེ་ཐོབ་ཀྱི་རེད་ལབ་པ་ནང་བཞིན་ད་ཅི་ཡ་གི་སྔོན་འཇུག་བཤད་པ་ནང་བཞིན་བྱེད་བྱས་རེད་བ། རྟགས་གང་དང་། ཨ་ནི་འཇུག་བྱེད་རྗེས་འཇུག་གང་དང་ད་ག་ནང་བཞིན་འདིར་འཇུག་བྱེད་རྗེས་འཇུག་གི་རྟགས་ག་རེ་ག་རེ་ག་རེ་སྒོ་ནས་འཇུག་གི་རེད། ད་ག་ནང་བཞིན་དབྱངས་ག་རེ་ག་རེ་འཇུག་གི་རེད་ལབ་བྱས་ད་སྔོན་འཇུག་བཤད་ཚར་བའི་རྗེས་ལ་ངས་ག་རེ་མིང་གཞི་དབྱངས་རྗེས་འཇུག་འདི་གས་བཅས་པ་བཤད་ཀྱི་ཡིན་གསུངས་རེད། ཡང་བསྐྱར་ཁོང་ཚོའི་འཇུག་པ་མང་ཉུང་སྦྱོར་བ། དཔེར་ན་དགག་འགོག་བཀག་ཁོག་ལབ་དུས་ན་མ་འོངས་པ་དང་ད་ལྟ་བ་མོ་འདས་པར་ཕོ། སྐུལ་ཚིག་ལ་མ་ནིང་ཆགས་སོང་ཨ། མིང་གཞི་ལ་ཡ་རེད་བ། མིང་གཞི་རྟགས། འོ་ཡ། ད་ག་ནང་བཞིན་དགག་འགོག་བཀག་ཁོག་ཟེར་དེ་ལ་དབྱངས་ལ་བྱས་པ་ཡིན་ན་དགག་འགོག་བཀག་ཁོག་མ་འོངས་པ་དང་འདས་པ་ཁ་ས་སྐུལ་ཚིག་གཉིས་ལ་དབྱངས་ཡོད། ད་ལྟ་བ་དང་སྐུལ་ཚིག་གཉིས་ལ་དབྱངས་ཡོད། མ་འོངས་པ་དང་འདས་པ་གཉིས་ལ་དབྱངས་མི་འདུག་ཨ། བྱས་ཙང་དབྱངས་ཀྱི་འགྱུར་བ་ཐེབས་སོང་ཨ། འོ་ད་བཀག་བཀོག་བཀག་བཀོག་ལབ་དེ་ལ་ཡ་ག་རྗེས་འཇུག་ལ་འགྱུར་བ་ཡོད་མ་རེད། ཡིན་ནའི་ད་དེ་ལ་ད་མི་འདུག་སྐབས་རེ་སྐབས་རེ་ག་རེ། ས་ཡང་འཇུག་ཡོད་མེད། ས་དང་ད་ཡང་འཇུག་ཡོད་མེད་རེད་བ། ཨ་ནི་རྗེས་འཇུག་འགྱུར་མ་འགྱུར་དེ་འདྲ་ཡོང་གི་རེད་བ། རྗེས་འཇུག་ལ་རེད་བ། དཔེར་ན་དཔོན་པོ་བསྐོ་བཞག་བྱས་པའི་བསྐོ་ཡིན་ན་ས་ཀ་བཏགས་སྐ་ན་རོ་སྐོ་འ་རྗེས་འཇུག་རེད། བ་འོ་ས་ཀ་བཏགས་སྐ་ན་རོ་བསྐོ་འ་རྗེས་འཇུག་རེད། དེ་ནས་བ་འོ་ས་ཀ་བཏགས་སྐ་ན་བསྐོ་ས་བསྐོས། འདས་པ་ལ་ཡང་ས་རྗེས་འཇུག་ཡོད་རེད། བསྐོས་ཤིག་ས་རྗེས་འཇུག་སླེབས་ཀྱི་རེད་བ། དེ་ནས་རྗེས་འཇུག་ཡིན་ན་ནང་ཁུལ་འགྱུར་གྱི་རེད་བ། ད་ཡང་འཇུག་ཡིན་ན་ཐོབ་མ་ཐོབ་འགྲོ་གི་རེད་བ། དཔེར་ན་སྐྱབས། མ་འོངས་པ་ལ་ས་ཀ་བཏགས་སྐ་དེ་སྐྱབས། ད་ལྟ་བ་ལ་ས་ཀ་བཏགས་སྐ་དེ་སྐྱབས་སྐྱོབ། གཉིས་ཀ་ལ་ཡང་འཇུག་ཡོད་མ་རེད། ཡིན་ནའི་འདས་པ་དང་སྐུལ་ཚིག་ལ་སྐྱབས་པ་ཟེར་སྐྱབས་སྐྱོབས་ཤིག་ཡང་འཇུག་ཡོང་གི་རེད་བ། འདི་ནང་བཞིན། དེ་གས་རིམ་པ་བྱས་ནས་བཤད་ཀྱི་ཡིན་ཟེར་རེད། ཡ། མིང་གཞི་དབྱངས། མིང་གཞིའི་རྗེས་འཇུག་དབྱངས་ཀྱིས་ག་རེ་ག་རེ་ག་རེ་གཙོ་སྟོན་གྱི་ཡོད་མེད་དེ་དེ་དག་འོ་ཡ། རྗེས་འཇུག་བཅས་རེ་རེས་དུས་གསུམ་མང་ཉུང་དང་སྐུལ་ཚིག་དང་བཅས་པ་ཆ་ཚང་དུས་གསུམ་མང་ཉུང་གཙོ་ག་རེ་སྟོན་གྱི་རེད། དབྱངས་ག་གི་གི་ཨ་ནི་དུས་གསུམ་སྐུལ་ཚིག་བཅས་པ་གཙོ་ག་རེ་སྟོན་གྱི་རེད། རེད་བ། མིང་གཞི་ཕོ་མོ་མ་ནིང་ག་རེ་གི་ཨ་ནི་དུས་གསུམ་སྐུལ་ཚིག་བཅས་གཙོ་ག་རེ་སྟོན་གྱི་རེད། རྗེས་འཇུག་ག་རེ་གཙོ་ག་རེ་སྟོན་གྱི་རེད། འོ་དེ་གས། འོ་རེ་རེས་དུས་གསུམ་མང་ཉུང་དང་སྐུལ་ཚིག་བཅས་ལས་གང་གཙོར་སྟོན། གང་གཙོ་བོར་སྟོན་པ་དེ་གང་མང་བ་སྟོན་པ། གཙོར་སྟོན་ཟེར་དུས་མང་བ་སྟོན་པ་ཟེར་གོ་ར། སྐབས་དེར་གཙོ་གཙོ་ཟེར་དུས་མང་བ་དོན་དག་རེད། རིམ་བཞིན་འཆད་པ་དེ་དག་སྟེ། འོ་ད་ངས་རིམ་བཞིན་འཆད་ཀྱི་ཡིན། འོ་ད་ག་འདྲས་རེད་ཟེར་ན་དེ་འདྲས་རེད་ཟེར། ག་འདྲས་ལབ་ཟེར་ན། བྱེད་འབྲེལ་མིང་གཞི་ཕོ་ཡིན་ཞིང་བྱེད་མེད་དེ། བྱེད་འབྲེལ་མིན་པའི་མ་ནིང་ནི་མ་ནིང་སྟེ། འོ་ཡ། བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ཆ་ནས། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གཉིས་ཀྱི་ཆ་ནས་བྱེད་འབྲེལ་གྱི་མིང་གཞི་ཕོ་རེད། བྱེད་མེད་ཀྱི་མིང་གཞི་དེ་མ་ནིང་རེད་བྱས་རེད། མཁྱེན་སོང་ཨ། དཔེར་ན། ཀ་སྡེ། དེ་ཚོ་ནང་ལ་ག་པར་ཡོང་གི་རེད། ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ། དེ་བར་དུ་སླེབས་འགྲོ་གི་རེད། དེ་མ་འདབ་ལ་དེ་འགྲོ་ས་ཡོད་མ་རེད། མིང་གཞི་སྦྱོར་བ། ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་བར་དུ། དེ་མ་འདབ་དེ་གས་ཀྱི་དེ་འགྲོ་གི་མ་རེད། ག་བྱས་ནས་དེ་མ་འདབ་ལ་མ་ནིང་ཁོ་ར་ཡོད་མ་རེད། སྡེ་ཚན་ནང་ལ་ཡ། ཀ་ཏི་ནས་པ་ཏི་བར་དུ་མ་ནིང་ཡོད་རེད་བ། ཁ་ཆ་ཐ་བ་ཚ། ག་རེ། ཙ་ཏི་བར་དུ་དགོངས་དག་ཙ་ཏི་བར་དུ་མ་ནིང་ཡོད་རེད་བ། ཞ་ཏི་མ་འདབ་ལྷག་མ་དེ་ལ་ཡི་གེ་མ་ནིང་ཁོ་ར་ལྷག་གི་ཡོད་མ་རེད་བ། དེ་གས་རེད་བ། འོ་བྱས་ཙང་གོང་གི་སྡེ་པ་ལྔ་པོ་དེ་ལ་ཡ། སྡེ་པ་ལྔ་པོ་དེ་ལ་ཡ་མ་ནིང་ཡོད་རེད། འོ་འདུག་སེ། འོ་དེ་རེད། བྱས་ཙང་བྱེད་འབྲེལ་ལས་ཚིག་དེ་ཕོ་ནས་ཐོན་ན་བྱེད་མེད་ལས་ཚིག་དེ་མོ་ནས་ཐོན་ཡོང་ཡ་ཡོད་རེད། དཔེར་ན་ག་རེ་རེད། སྐྱེལ། སྐྱེལ་ནས་འཁྱོལ་ལབ་ཀྱི་རེད་བ། ངས་མི་ཚེ་སྐྱེལ་གྱི་ཡོད་ལབ་ཀྱི་རེད་བ། རྐང་དེ་སོ་སོའི་མི་ཚེ། སོ་སོའི་མི་ཚེ་སོ་སོའི་འཚོ་བ་སྐྱེལ་བ་ལ་ང་འཚོ་བ་སྐྱེལ་གྱི་ཡོད། མི་ཚེ་སྐྱེལ་གྱི་ཡོད་ལབ། ད་མི་ཚེ་སྐྱེལ་ནས་ག་རེ། མི་ཚེ་འཁྱོལ་བསམ་བྱུང་སོང་། མི་ཚེ་འཁྱོལ་ས་མ་རེད་ད་ལབ་ཀྱི་འདུག་ཨ། བྱེད་འབྲེལ་ལས་ཚིག་ཀ་ནས་ཐོན། བྱེད་མེད་ལས་ཚིག་ཁ་ནས་ཐོན་ཡོང་གི་འདུག་ཨ། འོ་ད་དེ་འདྲ་ནང་བཞིན་གསུང་གི་ཡོད་རེད་བ། དེ་ལ་ཡ། ག་ལ་སྐུལ་ཚིག་བཅས་གང་གཙོར་འདོན་བྱས། བྱེད་འབྲེལ་མིང་གཞི་ཕོ་ཡིན་ཞིང་བྱས། བྱེད་མེད། བྱེད་འབྲེལ་མིན་པའི་མ་ནིང་སྟེ། བྱེད་འབྲེལ་མིན་པ་མ་ནིང་འདུག་རེད་བྱས། མ་ནིང་སྟེ། མོ་དང་ཤིན་ཏུ་མོ་རྣམས་ནི་མགོ་འདོགས་དབྱངས་དང་སྔོན་འཇུག་ལས་བྱེད་འབྲེལ་ཡིན་མིན་རྟོགས་དགོས་ཀྱང་། འོ་འདུག་གཅིག་བྱས། ད་ད་རུང་འདི་ཚིག་མ་རེད། བྱེད་འབྲེལ་ཕོ་ནས་ཐོན་ན་བྱེད་མེད་མོ་ནས་ཐོན་པ་ད་ཡོད་རེད། དཔེར་ན། པར་ཡིན་ན། འོ་རེད། ད་མ་ཤེས་པ་འདི་ད་ཏོག་ཙམ་ཁག་པོ་འདུག་ཨ། ཡོད་ད་ཡོད་ད་མང་པོ་མེད་ཡིན་ཟེར་ཡ་མིན་ན། འོ་འདུག་གཅིག་བྱས། ད་རྒན་གྱི་ཚིག་ཟིན་ཁོ་ར་འགྲོ་ཤེས་ད། དེ་ནས་རྒན་གྱིས་འདི་གསུང་གི་རེད། ཨ་ནི་མོ་དེ་ག་འདྲ་ཡོད་རེད་ཟེར། མོ་དེ་བྱེད་འབྲེལ་བྱེད་མེད་གཉིས་ཀའི་གི་ཁོའི་མིང་གཞི་བྱེད་ཀྱི་རེད་ད་བྱས་རེད། མིང་གཞི་དེ། མོ་རང་གིས་བྱེད་ཀྱི་རེད་བྱས་རེད། ཡིན་ན་ཡང་ཁྱད་པར་ག་ནས་འགྲོ་གི་རེད་ཟེར་ན་མགོ་དང་སྔོན་འཇུག་སྒང་ནས་འགྲོ་གི་རེད་བྱས་རེད། དཔེར་ན་ག་རེ་ཡོད་རེད་ཟེར་ན། འགུལ། ཅོག་ཙེ་ངས་ཨེ་འདྲ་ཨེ་འདྲ་བྱས་ན་རྐང་དེ་ནས་ཨེ་འདྲ་བྱས་ན། ཕ་ས་ག་བཏགས་ག་ཞབས་ཀྱུ་གུ་ལ་ལབ་ཀྱི་ཡོད་བ། ང་རང་ཚོ་དེ་འདྲས་རྐང་དེ་ནས་ཨེ་འདྲ་མ་བྱས་བྱས་ང་ཚོ་འདུག་ཕར་ཚུར་ཨེ་འདྲ་བྱས་པ་སྒང་ལ་ལིང་བྱས་ན། འགུལ་ལབ་ར་འོ་ག་ཞབས་ཀྱུ་གུ་ལ་འགུལ་ལབ་ཀྱི་རེད་བ། རེད་བ། ཨ་ནི། མེ་སྤར་བ་ཡོད་རེད། མེ་སྤར་ལ་ས་བ་བཏགས་སྤར་བྲིས་མཁན་ཡོད་དེ་ཡིན་ནའི་ཉུང་ཉུང་རེད། མེ་རྐང་དེ་ནས་མེ་སྤར་བ་ཐབ་ལ་མེ་བཏང་བ་ལ་ཡ་ས་བ་བཏགས་སྦ་ར་སྦར་བཏང་གི་རེད། སྦར་བྲིས་ཀྱི་རེད། བྱེད་འབྲེལ་ལས་ཚིག་ལ་མགོ་ཡོད་རེད། སྔོན་འཇུག་ད་འགྲོ་ས་མ་རེད། བྱེད་མེད་ལས་ཚིག་ལ་འའོ་འབའ་ར་འབར་བྲིས་ཀྱི་རེད། འོ་འདུག་ཟེར་ནས་མིང་གཞི་མོ་གཅིག་པ་ཡིན་པ་ཡིན་ནའི་བྱེད་འབྲེལ་ལས་ཚིག་ལ་མགོ་དང་སྔོན་འཇུག་ཡོད་རེད། མགོ་ཡོད་རེད་བྱས། མགོ་ཡོད་མེད་ཁྱད་པར་འགྲོ་གི་རེད། གལ་སྲིད་འདི་བས་གཅིག་བྱས། ཨ་ནི་གཞན་པ་གཅིག་ག་རེ་སྔོན་འཇུག་ཁྱད་པར་འགྲོ་གི་རེད། ག་འདྲ་འགྲོ་གི་རེད་ཟེར་ན། བྱེད་མེད་ལས་ཚིག་ཡིན་ན་སྔོན་འཇུག་འ་ཐོབ། བྱེད་འབྲེལ་ལས་ཚིག་ན་སྔོན་འཇུག་བ་ཐོབ་ཀྱི་རེད། དཔེར་ན་དུས་འགྱངས་ལབ་ཀྱི་རེད་བ། དུས་ཚོད་འགྱངས་ལབ་དུས་དུས་ཚོད་རྐང་དེ་ནས་འགྱངས་ཨིན་ཇི་པོ་སི་པོན་བྱས་ལབ་ཀྱི་རེད་བ། དུས་ཚོད་མར་ནར་ནས་ད་དེ་རིང་ཡོང་ས་མ་འགྲོ་བྱུང་སང་ཉིན་བྱེད་དགོས་ས་དེ་ཉི་མ་གཅིག་འགྱངས་ཡིན་ལབ་དེ། དེ་རྐང་དེ་ནས་ང་ཚོ་འགྱངས་ཀྱི་ཡོད་རེད་བ། འགྱངས་བྱའི་དུས་དེ་ང་ཚོས་འགྱངས་ཀྱི་ཡོད་པ་སོང་ན་བ་འོ་ག་དེ་འགྱངས་ང་འགྱངས་བྲིས་ཀྱི་དེ་རེད་ཡ། ད་ཁོ་རང་རང་བཞིན་གྱིས། སློབ་ཚན་ཁྲིད་དགོས་ཁྲིད་དགོས་བསམ་ནས་ཨ་ནི་དགེ་རྒན་ཡོད་དུས་དགེ་ཕྲུག་ལ་དུས་ཚོད་མེད། དགེ་ཕྲུག་ལ་དུས་ཚོད་ཡོད་དུས་དགེ་རྒན་དུས་ཚོད་མེད་མར་འགྲོ་ཡ་ཅིག་ཡོད་རེད་བ། ལོ་དང་ཟླ་བ་མར་འགྲོ་ཡ་དེ། འོ་ད་དཔེ་ཟླ་ཉིན་ནས་ཁྲིད་དགོས་བསམ་ད་ད་ལོ་བར་དུ་འགྱངས་རེད་ཟེར་ཅིག་ཡོད་རེད་བ། དེ་ག་ཁྲིད་རེད། འ་འོ་ག་དེ་འགྱངས་ང་འགྱངས་ཁྲིད་ཀྱི་རེད། བྱས་ཙང་མགོ་མེད་པ་ཡིན་ན་ཡང་སྔོན་འཇུག་གཅིག་པོ་བྱས་ནས་སྔོན་འཇུག་ག་རེ་རེད། ཕོ་མོའི་ཁྱད་པར་ཡོད་རེད། བྱེད་མེད་དེ་སྔོན་འཇུག་མོ་ནས་ཐོན། བྱེད་འབྲེལ་དེ་སྔོན་འཇུག་ཕོ་ནས་ཐོན་དགོས་རེད། མཁྱེན་སོང་ཨ། འོ་འདི་འདྲ་ཡོད་རེད་བྱས་པ་ད། འདི་གསུང་གི་ཡོད་རེད། རྒན་གྱིས་གསུང་ཡ་དེ། མོ་དང་ཤིན་ཏུ་མོ་རྣམས་ལ་ཟེར་གྱི་ཡོད་རེད། མོ་ལ་དེ་འདྲ་རེད་བྱས་རེད། མོ་ལ་དང་པོ་ཨ་ལ་མོ་དེ་ངས་ད་ལྟ་མོ་བཤད་སོང་ཨ། ད་ཤིན་ཏུ་མོ་དེ་ག་རེ། ང་ཉ་ན་མ་ཤིན་ཏུ་མོ་རེད་བ། འོ་ང་ཉ་ན་མ་ཤིན་ཏུ་མོ་ལས་དེ་འདྲ་རང་རེད་བྱས་རེད། མགོ་ཡོད་ན་མགོ་དང་སྔོན་འཇུག་ཡོད་ན་བྱེད་འབྲེལ་ཐོན། མགོ་དང་སྔོན་འཇུག་མེད་ན་བྱེད་མེད་ཐོན་དགོས་རེད་བྱས་རེད། དཔེར་ན་རི་ལུག་སོགས་ལབ་ཀྱི་རེད་བ། རྩིག་པ་ལུག་སོགས། རི་ལུག་སོགས་ལབ་ཀྱི་རེད་བ། རེད་བ། རི་ལུག་པའི་ཚིག་གཞན་པ་ག་རེ་རེད། ཉོར་ལབ་ཀྱི་རེད་བ། ཉོར། ཉ་ན་རོ་ཉོ་ར་ཉོར། རེད་བ། བྱས་ཙང་ཉ་ན་རོ་ཉོ་ར་ཉོར་ལབ་ན་ཤིན་ཏུ་མོ་རེད་བ། ང་ཉ་ན་མ་ཤིན་ཏུ་མོ་རེད་བ། ཉོར་ལབ་ན་བྱེད་མེད་ལས་ཚིག་རེད་བ། ད་ཉོར་མ་ཉོར་ན་སྨྱོར་ཤོག་ལབ་ཀྱི་རེད་བ། རྐང་དེ་ནས་མར་རི་ལུག་ཤོག་ཟེར་སྨྱོར་ཤོག་སྨྱོར་རེད་ན་ས་ཉ་བཏགས་སྨྱ་ན་སྨྱོ་ར་སྨྱོར་བྲིས་ཀྱི་རེད། དེ་ལ་ཡང་སྔོན་འཇུག་བྱས་ནས་བ་འོ་ས་ཉ་བཏགས་སྨྱ་ར་སྨྱོར་དུས་གསུམ་བྱེ་བྲག་རེད་བ། རེད་བ། བྱས་ཙང་མགོ་དང་སྔོན་འཇུག་ཡོད་པ་སོང་ཙང་བྱེད་འབྲེལ་ཆགས་རེད། ཁོ་རང་མེད་པ་བྱེད་མེད་ཆགས་རེད་བྱས་རེད། ད་ངས་གི་ཨེ་འདྲ་རེད། གྱིག་རེ་ཁྱེར་ནས་ཡ། དེ་ནར་གི་འདུག་བ་ལབ་པ་ཡིན་ན། གྱིག་རེ་ཨེ་འདྲས་ལག་པ་འདུག་འཐེན་པ། འཐེན་པ་ནང་བཞིན་ཁོ་རང་ཨེ་འདྲས་ཡོང་ན། དེ་ནར་གི་འདུག་བ་ལབ་ཀྱི་རེད་བ། ནར་གི་འདུག་བ་ཁོ་རང་ཨེ་འདྲས་ཕར་རིང་པོ་འགྲོ་ན། ཡང་ན་སྦྲུལ་གྱི་གཟུགས་པོ་ནར་གི་འདུག་ཟེར་འདྲ་ཡོང་གི་རེད་བ། གྱིག་ནར་གི་འདུག་ནར་ར་ནར་ར་འདུག་བྱེད་མེད་ལས་ཚིག་ཁོ་རང་ཨེ་འདྲས་རིང་པོ་ཆགས་པ་ཟེར་གྱི་རེད་བ། གྱིག་ནང་བཞིན་ནར་ཡོང་གི་འདུག་ཟེར་ལབ་ཀྱི་རེད་བ་ང་ཚོས། ད་རྐང་དེ་ནས་ཨེ་འདྲ་བྱས་ན་ལོ། ཨེ་འདྲ་བྱས་ན་ལྕེ་ལེ་ནར་གི་འདུག་ཟེར་ལབ་ར། ངས་ལྕེ་ལེ་ཕར་བརྐྱངས་རོགས་ཡ། ཨ་ནི་སྦྲུལ་གྱི་ལྕེ་ལེ་ནར་གི་འདུག་ཟེར། རྐང་དེ་ནས་བྱེད་པ་པོ་ག་རེ། ནར་མཁན་གྱི་ལྕེ་ལེ་ཕར་བརྐྱངས་ནས་རིང་པོ་བཟོས་ནར་རོ་རོ་ཨ། བྱས་ཙང་ས་ན་བཏགས་སྣར་བྲིས་འདུག་ཨ། འོ་འདི་ནང་བཞིན་བྱེད་འབྲེལ་ནས་ཁ་སང་མགོ་དང་སྔོན་འཇུག་ཡོད་ན་བྱེད་འབྲེལ་ཐོན་གི་རེད། མགོ་དང་སྔོན་འཇུག་མེད་ན་བྱེད་མེད་ཐོན་གི་རེད། ཤིན་ཏུ་མོ། འོ་མོ་དང་ཤིན་ཏུ་མོ་ཡིན། དེ་འདྲ་རེད་བྱས་པ་རེད། ཤེས་སོང་ཨ། འདུག་སེ་རེད། འདུག་རེད། རིམ་བཞིན་འཆད་པ་དེ་ལྟ་སྟེ། བྱེད་འབྲེལ་མིང་གཞི་ཕོ་ཡིག་ཡིན་ཅིང་བྱས། བྱེད་འབྲེལ་མིན་པའི་མིང་གཞི་མ་ནིང་དང་བྱས། མོ་མ་ནིང་སྟེ་ཟེར་མཚམས་བཞག་མོ་དང་ཤིན་ཏུ་མོ་རྣམས་ནི་མགོ་འདོགས་དབྱངས་དང་། འོ་ཅི་ད་དབྱངས་ཡོད་མེད་ཅེས་ཁྱད་པར་འདུག་དོ། མགོ་འདོགས་དབྱངས་དང་སྔོན་འཇུག་ལས་བྱས། མགོ་འདོགས་དབྱངས་སྔོན་འཇུག་ལས་བྱེད་འབྲེལ་བྱེད་མིན་རྟོགས་དགོས་སོ་བྱས། བྱེད་འབྲེལ་ཡིན་པ་དང་བྱེད་མིན་ཡིན་པ་རྟོགས་དགོས་རེད། ད་ད་ལྟ་ང་འདོགས་དེ་དྲན་མ་སོང་། ད་འདོགས་དེ། འདོགས་ཡོད་མེད་ཆ་ནས་བྱེད་འབྲེལ་བྱེད་མིན་གསུངས་སོང་ཨ། དེ་ལ་ཡ། ག་ས་མགོ་དང་འདོགས་དང་དབྱངས་དང་ལབ་སོང་ཨ། དབྱངས་དང་འདོགས་བརྗོད་རོགས་དེ་ང་ཡག་པོ་ཞིག་དྲན་མ་སོང་། ཡ། རྟོགས་དགོས་ཀྱང་བྱས། རྟོགས་དགོས་བྱས། དེ་ནས་རྟོགས་དགོས་ཀྱང་མོ་གཤམ་མ་ནིང་ཅུང་ཟད་འདྲ། མོ་གཤམ་ག་རེ་རེད། མོ་གཤམ་དང་མ་ནིང་ཏོག་ཙམ་འདྲ་པོ་ཡོད་རེད་བྱས། མོ་གཤམ་ག་རེ། ར་ལ་ཧ་མོ་གཤམ་རེད་བ། ར་ལ་ཧ་ཨ། ཨ་ལ་ནི་ཡི་བྱ་ཚིག་ཁོ་རང་མེད་པ་བྱས། བྱ་ཚིག་རྐང་གཅིག་སི་ཡིན་ཟེར་གི་རེད། ཨར། ཨ་ལ་ཡ་ཨར་བ་ལབ་རེད་བ། གཙང་པས་ཨར་གི་འདུག་ཨར་ལབ་ན་ཧ་གོ་བས། ག་ལབ་རེད་ཨར་ལབ་ན། དད་པ་ལ་ཨར་དད་བཏང་ཟེར་ལབ་རེད། གཙང་པ་འདུག་འོ་དེ་ཚིག་མཛོད་ནང་རག་གི་རེད། བྱ་ཚིག་ཚད་ལྡན་རེད། ཨར་བ་ཟེར་ལབ་རེད། ཨར། ཨར་ཨར་རེད། འོ་དེ་འདྲ་རག་མ་གཏོགས་བྱ་ཚིག་རག་གི་མ་རེད་ཞེ་པོ། ཨར་སོང་ལབ་འདྲ་ར་ཨར་དད་བཏང་གི་འདུག་ལབ་ནས། ཨར་ད་མ་བ་ཨར་སོ་ལ་ཅི་ར་གཙང་པ་ཚོས་ཞེ་པོ་དད་སོ་ཅོ་ར་བ། འོ་དེ་རྒྱ་མིའི་དམག་མི་ཨར་ནས་ཨ་ནི་ཁྱུ་ཡོང་ཡོད་ས་ཅེ། ཁྱུ་ལབ་ན་བྲོས་ལབ་དགོས། འོ་དེ་འདྲ་རེད་ཡོད་རེད། དེ་ནས་ལ་ལྷ་བཏགས་ཁ་རེ་ཧ་ལས་བྱ་ཚིག་ཉུང་ཉུང་རེད། ལྷུང་ཟེར་ཡ་འདྲ་བོ་ད། རེད་བ། ལ་ལྷ་བཏགས་ལྷ་ལྷུང་ང་ལྷུང་མ། གཡང་ལ་མ་ཟགས་པ་ལ་ལྷུང་རེད་ཟེར་ཡ་འདྲ་བོ་ད། དམྱལ་བ་ལ་ལྷུང་རེད་ཟེར་ཡ་འདྲ་ཡོད་རེད་བ། ཨ་ནི་དེ་འདྲ་རེད་བ་མ་གཏོགས་ཞེ་པོ་ཉུང་ཉུང་རེད། ད་ག་རེ་ལྷག་རེད། ར་ལ་ཧ་ཨར་ར། ར་དང་ལ་གཉིས་ལྷག་རེད་བ། ར་ལ་ནི། བྱིན་གྱིས་བརླབས་ཟེར་ཏེ་རྡུལ་དུ་བརླག་ཟེར་དེ་ཚོ་ནི་བྱེད་ཚིག་རེད་ཟེར་དོ། འོ་ད་རེད། ར་ལ་ཡ། ད་ཁོ་གཉིས་ཏག་ཏག་ལྡོག་ཕྱོགས་ད་ཐོན་གི་མ་རེད། ར་ལ་ཡ་ཐོན་གི་མ་རེད་དེ། སྤྱིར་བཏང་མགོ་དང་འདོགས་དེ་འདྲ་ཡོད་ན་བྱེད་འབྲེལ་ལས་ཚིག་ཐོན་གི་རེད། ག་རེ་དཔེར་ན་བྱིན་གྱིས་བརླབས་ཟེར་རེད་བ་ད། རྡུལ་དུ་བརླག་ཟེར་རེད། སྒྲ་རྡུལ་དུ་བརླག་སྒྲ་མེད་པ་བཟོས་པ་སྒྲ་རྡུལ་དུ་བརླག་ཟེར་རེད་བ་ད། ཨ་ནི། ད་རུང་གཞན་པ་ཡོད་ག་རེ་རེད། འོ་དེ་འདྲ་འོ་བྱེད་འབྲེལ་ལས་ཚིག་བྱས། བྱེད་མེད་ལས་ཚིག་ག་རེ་རེད། ཁོ་ཅ་ལག་ཟུག་བྱས་ནས་ཨེ་འདྲའི་རོ་བྱས་ན་ཨ་རལ་སོང་ཟེར་ཡོད་ར། རལ་སོང་ར་རལ་ལ་རལ་ཟེར་རེད་ད། རེད་བ། ཨ་ནི་ག་རེ་རེད། རུལ་ཤག་ཟེར། ཁོ་རང་ཁོ་རང་རྙིང་པ་ཆགས་ན་ར་ཤུ་རུལ་ལ་རུལ། རུལ་ཤག་ཟེར་རེད་ད། འོ་དེ་འདྲ་གང་ལྟར། སྔོན་འཇུག་དང་མགོ་འདོགས་འདྲ་པོ་ཅིག་མེད་ན་བྱེད་མེད་ལས་ཚིག་མང་བ་ཐོན། སྔོན་འཇུག་དང་མགོ་འདོགས་ཡོད་ན་བྱེད་འབྲེལ་ལས་ཚིག་མང་བ་ཐོན་ཡ་དེ་འདི་རེད་ད། ཤིན་ཏུ་དང་འདྲ་པོ་ཡོད་རེད་ཟེར། ཤིན་ཏུ་མོ་དང་ཁ་ཚ་ཤིན་ཏུ་མོ་དང་འདྲ་པོ་ཡོད་རེད་ཟེར་ཡ་དེ་མོ་གཤམ་དེ། དེ་ནས་ལ་ལ། ལ་ལས་ལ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 ། ལ་ལ་ཞེ་པོ་ཞེ་པོ་ཡོད་མ་རེད། ལོང་ལོང་གདོང་གདོང་ལ་དེ་གཉིས་བྱེད་འབྲེལ་བྱེད་མེད་གཉིས་ཀ་ལ་གཅིག་གཉིས་པོ་གཉིས་ཀ་ལ་བེད་སྤྱོད་བཏང་གི་རེད། ལོག་ད་ཁོ་ཕར་ལོག་ཕྱིན་རེད། བྱེད་འབྲེལ་ལས་ཚིག་བྱས། ཀློག་བྱེད་འབྲེལ་ལས་ཚིག་ཨོ་དེ་འདྲ་ཡིན་ས་རེད། ས་ལ་བཏགས་སླ་ཁ་སློག་ཟེར་འདྲ་པོ་ཡིན་ན། ཀ་འདི་ཚུར་ཡོང་དགོས་ན། ཕར་རི་ཊརན་བྱས་རེད་ཟེར་ཆོག་ར། ས་ལ་བཏགས་སླ་ལོ་ག་ལོག་ལྡོག་འདུག་བ། ཨོ། ཁོ་རང་ལོག་མེད། ཁོ་རང་ལོག་སོང་། ལ་ན་ལོ་ག་ལོག་བྱེད་མེད་ལས་ཚིག་རེད་བ། ཨོ་ད་དེ་འདྲ་ལ་དགོངས་པ་བཞེས་ཤག་ཨ་ནི་ད་ཅི་ལྡོག་བསྡད་དེ་ལ་དགོངས་པ་བཞེས་ཤག་ད་ང་དབྱངས་དེ་མ་གཏོང་བ་ཤེས་འགྲིག་ཤག་དེ་འདྲ་ལ་དགོངས་པ་བཞེས་ཤག་ད། མོ་དང་མ་ནིང་དེ་ཚོ་དེ་འདྲ་ལ་ཡ། ཨོ་འདུག་ཟེར་ཤག་ཨོ་ཤིན་ཏུ་མོ་དེ། མོ་གཤམ་དེ་ཤིན་ཏུ་མོ་འདྲ་པོ་ཡོད་རེད་ཟེར་དེ་དེ་རེད། སྒྲ་ཚུལ་དེ་ག་རེ་རེད། མགོ་དང་། ག་རེ་སྔོན་འཇུག་དང་འདོགས་དེ་འདྲ་ཡོད་ན། ཨ་ནི་བྱེད་འབྲེལ་ལས་ཚིག་ཐོན། སྔོན་འཇུག་དང་འདོགས་མེད་པ་ཡིན་ན་བྱེད་མེད་ལས་ཚིག་ཐོན་དགོས་རེད་ཟེར་དེ་རོ། འོ་དེ་རེད། དེ་མ་གཏོགས་གང་མི་འདུག་ཡིན་ནའི་བྱ་ཚིག་མང་པོ་ཐོན་གི་མ་རེད། ཉུང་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 ། ཁོ་རང་རང་མོ་གཤམ་བཞི་པོ་དེ་ལ་བྱ་ཚིག་སྤྱིར་བཏང་ནས་མང་པོ་གང་ཡོད་མ་རེད། བྱ་ཚིག་དཔེ་ཉུང་ཉུང་རེད། འདུག་བྱས། བྱེད་འབྲེལ་མེད་མིན་མ་ནི་མགོ་འདོགས་དབྱངས་དང་སྔོན་འཇུག་ལས་བྱེད་འབྲེལ་བྱེད་མིན་ནི་བྱེད་འབྲེལ་ཡིན་མིན་རྟོགས་དགོས་ཀྱང་མོ་གཤམ་དང་མོ་གཤམ་ཡང་ནི་ཅུང་ཟད་འདྲ་བྱས། ད་མ་འོངས་མིང་གཞི་ཕོ་དང་མོ། ཡ་འདུག་གཅིག་བྱས། བྱེད་འབྲེལ་བྱེད་མིན་སྟོན་སྟངས་དེ་ད། ད་དེ་ནས་ཡང་ཁྱེད་ཚོ་མཚམས་བཞག་དགོས་རེད། དེ་ནས་རྟགས་བརྒྱབ་བྱས། ད་ཅི་འདི་ག་རེ། མིང་གཞི་ཕོ་མོ་མ་ནིང་དེ་གྱད་ཀྱི་མིང་གཞི་ཕོ་མོ། ཤིན་ཏུ་མོ་མོ་གཤམ། དེ་གྱད་ཀྱི། ཨ་ནི་བྱེད་འབྲེལ་ག་རེ་སྟོན་དགོས་རེད། བྱེད་མེད་ག་རེ་སྟོན་དགོས་རེད། བྱེད་འབྲེལ་སུས་གཙོ་སྟོན་དགོས་རེད། བྱེད་མེད་སུས་གཙོ་སྟོན་དགོས་རེད་ཟེར་གྱི་དེ་གྱད་བཤད་བཞག་རེད་བ། བྱེད་འབྲེལ་བྱེད་མེད་གཉིས། བོད་པའི་བྱ་ཚིག་རིགས་གཉིས་དེ། བྱེད་འབྲེལ་རེད། ད་ཡང་དེ་ནས་མར་ག་རེ་བཤད་དགོས་རེད། དུས་གསུམ་བཤད་དགོས་རེད། ད་ཡང་མིང་གཞི་ག་རེ་དུས་གསུམ་གཙོ་བོ་སྟོན་དགོས་རེད་ཟེར་དེ་བཤད་དགོས་རེད། ཡ། བྱས་ཙང་། མོ་གཤམ་ཅུང་ཟད་འཇོག་བྱེད་ཀྱི། འོ་དུ་ཅུང་འདྲ་བྱས། འདྲ་ཟེར་ཡ་དེ་ནས་ཀྱི་མཚམས་ཅིག་བཞག་ནས། འདྲ་ཟེར་ཡ་དེ་གི་མཚམས་ཅིག་བཞག་ནས། ཨོ་མ་འོངས་མིང་གཞི་ཕོ་དང་མོ། ཨོ་ཡ། ད་མ་འོངས་པའི་མིང་གཞི་འདི། མིང་གཞི་ཕོ་དང་མོ་གཉིས་རེད་ཟེར་བྱས། མ་འོངས་མིང་གཞི་ཕོ་དང་མོ་རེད་ཟེར་དེ་ག་པར་ཡོད་རེད་ཟེར་ན་ཁྱེད་ཚོ་ད་ང་ཚོ་ཡང་བསྐྱར་དུས་གསུམ་སྤྱི་བྱེ་བྲག་བསམ་སྟངས་ལ་ཧ་གོ་གི་རེད། དུས་གསུམ། ཐོར་བུ་གི། མ་འོངས་པའི་མིང་གཞི། མང་ཆེ་ཕོ་རེད། དཔེར་ན་ཅང་། ཆང་རེད། ཅང་ཕོ་རེད་དོ་ཨ། ཅིང་། ཆིང་ལབ་དུས་ཅིང་ཕོ་རེད་དོ་ཨ། རེད་བ། འོ་དེ་འདྲ་ནང་བཞིན་བྱས། ཕོ་རེད་དེ་ཡོད་རེད། མང་པོ་ཞིག་བྱས་ཙང་སྔོན་འཇུག་ཕོ་ཡི་སྔོན་འཇུག་དེ་ཕོ་བཅུག་གི་འདུག་ཨ། ད་དེ་ནས་ཀྱི་མ་འོངས་མིང་གཞི་ཕོ་འགྲོ་གི་རེད། དེ་ནས་མོ་འགྲོ་གི་རེད་ལབ་སོང་ཨ། མོ་འགྲོ་གི་རེད་ལབ་ཡ་དེ་དུས་གསུམ་སྤྱི། མང་པོ་ཞེ་ཅིག་འདི་རེད་བ། བསྡབ་བྱ་འདེབས་བྱེད་བཏབ་ཐོབ་ཟེར་རེད། དགག་བྱ་འགོག་བྱེད་དགག་འགོག་ཟེར་ནོ་མོ་རེད་འདུག་ཨ། ག་དང་ད་དང་ཕ་དང་དེ་ཚོ་སླེབས་ཡོང་གི་འདུག་ཨ། དབྱེ་བྱ་འབྱེད་བྱེད་ཕྱེ་བ་སླེབས་ཡོང་གི་འདུག་ཨ། བྱས་ཙང་ག་ད་ཕ་དེ་ཚོ་སླེབས་ཡོང་གི་འདུག་ཨ། རེད་བ། འོ་དེ་འདྲ་སོང་ཙང་། ཨ་ནི་གཞོམ་བྱ་འཇོམས་བྱེད་བཅོམ་ཞ་སླེབས་ཡོང་གི་འདུག་ཨ། རེད་བ། གཞལ་བྱ་འཇལ་བྱེད་བཅལ་ཞ་སླེབས་ཡོང་གི་འདུག་ཨ། འོ་དེ་འདྲ་འགྱུར་བ་འགྲོ་ངེས་ཡིན་ན་ར་འགྱུར་བ་མ་འགྲོ་ན་གནས་ཚུལ་ཁག་ཁག་རེད། བཅད་གཅོད་བཅས་གཅོད་བསགས་གསོག་བསགས་གསོག་དེ་འགྱུར་བ་ཡོད་མ་རེད་བ། འགྱུར་བ་མེད་མཁན་དེ་དེ་བཤད་དགོས་མ་རེད་བ། འགྱུར་བ་ཡོད་མཁན་དེ་དེ་འདྲ་རེད་ཟེར་ས་རེད་བ། འོ་མ་འོངས་པའི་མིང་གཞི་དེ་ཕོ་དང་མོ་མང་ཡོད་རེད། འོ་དེ་རེད། མ་འོངས་མིང་གཞི་ཕོ་མོ་ཕོ་དང་མོ། ཕོ་ནི་དུས་གསུམ་ཐོར་བུ་དང་། འོ་འདུག་ཟེར་བྱས། ཕོ་ནི་དུས་གསུམ་ཐོར་བུ་དེ་ཏག་ཏག་གསུངས་སོང་། ཕོ་ནི་དུས་གསུམ་ཐོར་བུ་གི་ཕོ། དུས་གསུམ་ཐོར་བུ་ཡིན་ན་ཨ་ནི་མ་འོངས་པའི་དེ་མིང་གཞི་དེ་ཕོ་རེད། མོ་ནི་སྤྱིར་བཏང་དབང་དུ་བྱས། མོ་ནི་དུས་གསུམ་སྤྱིར་བཏང་གི་དབང་དུ་བྱས་ཡིན། བདེན་པ་དེ་འདྲ་རེད་བ། ད་ལྟའི་མིང་གཞི་མོ་མ་ནིང་། ད་ལྟའི་མིང་གཞི་ལ་མོ་དང་མ་ནིང་གཉིས་ཡོང་གི་རེད་བྱས་རེད། བདེན་པ་རེད། དུས་གསུམ་སྤྱིའི་སྐབས་ལ་ཡིན་ན་མོ་ཡོང་གི་རེད། དུས་གསུམ་སྤྱི་གི་ད་ལྟའི་མིང་གཞི་དེ་མོ། དཔེར་ན་དགག་བྱ་འགོག་བྱེད་བཀག་འགོག་ལ་དེ་ཆགས་སོང་ཨ། ཨ་ནི་བསྡབ་བྱ་འདེབས་བྱེད་བཏབ་འདེབས་ལ་ནི་ད་ཆགས་སོང་ཨ། དབྱེ་བྱ་འབྱེད་བྱེད་ཕྱེ་ད་ཆགས་སོང་ཨ། ད་ལྟ་བ་ལ་ཡ། འོ་བྱས་ཙང་དུས་གསུམ་སྤྱི་ལ་ཡོང་གི་རེད་བ། ཡིན་ནའི་གི་ད་ལྟ་བའི་མ་ནིང་ད་ལྟ་བའི་མིང་གཞི་མ་ནིང་དགོས་ཟེར་དེ་དུས་གསུམ་ག་པར་བསམ་བཏང་དགོས་རེད། ཐོར་བུ་ལ་བསམ་བཏང་དགོས་རེད། མཁྱེན་སོང་ཨ། ད་ངས་ཧོབ་ག་ལ་ཁྱོད་ཚོར་དྲི་བ་ཞིག་དྲིས་གོ། དུས་གསུམ་བྱེ་བྲག་ལ་ག་རེ་བྱས་ནས་ལབ་དགོས་མ་རེད་དེ། དེ་དུས་གསུམ་བྱེ་བྲག་ལ་ལབ་གི་མི་འདུག་ཨ། དུས་གསུམ་ཐོར་བུ་དང་དུས་གསུམ་སྤྱི་ལ་མ་བཤད་དེ། དུས་གསུམ་བྱེ་བྲག་གི་མ་འོངས་པ་དེ་འཇུག་གི་རེད། ད་ལྟ་བ་དེ་འཇུག་གི་རེད་ལབ་གི་མི་འདུག་ཨ། དུས་གསུམ་བྱེ་བྲག་བྱ་ཚིག་མང་པོ་རེད་ཨ། དེ་ལབ་གི་མི་འདུག་ཨ། ག་རེ་བྱས་ནས། བྱས་ཙང་ག་རེ་བྱས་ནས། ཁ་སང་དུས་གསུམ་བྱེ་བྲག་བཤད་དུས་ག་རེ་བཤད་སོང་ཨ། མིང་གཞི་ལ་འགྱུར་བ་མེད། དེ་འདྲ་སོང་རྟགས་ལ་འགྱུར་བ་ཡོད་མ་རེད་ཟེར་ལབ་མ་ཟེར། སྒྲུབ་སྒྲུབ་སྒྲུབ་ས་ཀ་བཏགས་སྐ་ར་སྒྲུབ་རྐྱང་རྐྱང་བསྡད་བསྡད་ཀྱི་རོ་ཡ། ར་ཡ། ས་ཀ་བཏགས་སྐ་ཡ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྐ་ན་རོ་སྐོ། བོང་བུ་བསྐོན། ས་ཀ་བཏགས་སྐ་ས་ཀ་བཏགས་སྐ་ཁ་ས་ཀ་བཏགས་རྐྱང་རྐྱང་ག་ར་འགྲོ་བཞག་གི་རོ་ཨ། བྱས་ཙང་དུས་གསུམ་བྱེ་བྲག་ལ་ཡང་མིང་གཞི་འགྱུར་བ་ཡོད་མ་རེད། ར་ཨ་ནི་སྔོན་འཇུག་དེ་འགྱུར་བ་མེད་པ་གཅིག་ལ་ངེས་རོ་ཨ། བྱས་ཙང་། དུས་གསུམ་མིང་གཞི་ལ་འགྱུར་བ་མེད། ཁ་ས་ཡི་གེ་ལ་འགྱུར་བ་མེད། མིང་གཞི་འགྱུར་བ་མེད། དེ་འདྲ་སོང་རྟགས་ལ་འགྱུར་བ་མེད་ཟེར་གསུངས་སོང་ཨ། ཕོ་ཡིན་ན་ཕོ་ཡིན་གཅིག་པ་རེད། མོ་ཡིན་ན་མོ་ཡིན་གཅིག་པ་རེད། མ་ནིང་ཡིན་ན་མ་ནིང་ཡིན་གཅིག་པ་རེད། འདི་ད་ཡིན་ནའི་མ་ནིང་ད་ཁག་པོ་རེད་ཤོར། ག་རེ་བྱས་ནས་མ་ནིང་ཁག་པོ་རེད། དུས་གསུམ་བྱེ་བྲག་ལ། དུས་གསུམ་བྱེ་བྲག་ལ་མིང་གཞི་མ་ནིང་ག་རེ་བྱས་ནས་སླེབས་ཀྱི་མ་རེད། ཕོ་ནི་མ་ནིང་ལ་མི་འཇུག་གསུངས་པའི་ཕྱིར་ལབ་པ་ད་ག་རང་རེད་ཨ་ནི། སྔོན་འཇུག་ཕོ་ཡོད་རེད་བ། མིང་གཞི་མ་ནིང་ཡོང་ས་ཡོད་མ་རེད། སྔས་མ་སྔས་མ་ཡག་པོ་ཤེས་དགོས་པས་གལ་ཆེན་པོ་འདུག་ཤེས་སོང་ལམ་སང་དེ་རིག་པ་གིས་རྟོགས་ཐུབ་ཀྱི་རེད། འོ་དེ་རེད། བྱས་ཙང་སློབ་སྦྱོང་བྱེད་དུས་འོ་ནས་བང་སྒྲིག་རྒྱུ་དེ་གའི་ཚང་མ་སྐས་འཛེག་རེད། ཐོག་ཁར་འཛེག་ཡག་གི་རེད་དོ། ཨ་འདུག་སེ་རེད། ཡ་ཡ་ད་འགྲོ། ཕོ་མོ་གཉིས་བཤད་དགོས་དེ་རེད་ད། མ་འོངས་མིང་གཞི་ཕོ་མོ་དང་བཅས། ཕོ་ནི་དུས་གསུམ་ཐོར་བུ་དང་། མོ་ནི་སྤྱིར་བཏང་དབང་དུ་བྱས། ད་ལྟའི་མིང་གཞི་མོ་མ་ནིང་། ད་ལྟའི་མིང་གཞི་མོ་དང་མ་ནིང་གཉིས་ཡོད་རེད་བཤད། ཡ། མོ་ནི་དུས་གསུམ་སྤྱིར་བཏང་དང་། ཐོར་བུའི་དབང་བྱས་མ་ནིང་ཡིན། ད་ག་རེད། ད་བདེན་པ་བདེན་རྐྱང་རེད། རྒན་གསུང་ང་། ལགས་སོ། དངོས་གནས་ཐུགས་བདེན་ཟེར་ཡ་དེ་རེད། ཡ་འདུག་ཚར་བ་བྱས། ད་དེ་ནས་འདས་པའི་མིང་གཞི་ཕོ་ཡིན་ཞིང་། འདས་པའི་མིང་གཞི་ཕོ་རེད་བ། དུས་གསུམ་སྤྱི། དུས་གསུམ་སྤྱི་ཟེར་བ། ད་ག་ནང་བཞིན་དུས་གསུམ་ཐོར་བུའི་གི་འདས་པ་ཕོ་རེད་བ། རེད་བ། བཅིང་བྱ་བཅིངས་འཆིང་བྱེད་བཅིངས་ལབ་ཕོ་ཆགས་ཡོང་དགོས་བ། འོ་དེ་རེད། ད་ཡིན་ནའི་གི་དུས་གསུམ་ཨོ་རེད་རེད། འདས་པའི་མིང་གཞི་སྤྱིར་བཏང་ཕོ་རེད། ད་ཡིན་ནའི་བར་གསལ་བཤད་གནང་མདོག་ཁ་པོ་རེད། འདས་པའི་མིང་གཞི་ཕོ་ཡིན་ཞིང་། སྤྱི་དང་ཐོར་བུའི་འདས་པ་སྟེ། དེ་དུས་གསུམ་སྤྱི་དང་ཐོར་བུའི་འདས་པ་ཟེར་གི་ཡོད་ད་ཆེ་རེད། ད་འོ་ན་སྤྱི་དང་ཐོར་བུའི་འདས་པ་ཚང་མ་ཕོ་ཡིན་པའི་ངེས་པ་ཡོད་རེད་ཟེར། ཡོད་མ་རེད། ཡོད་མ་རེད། པ་སྡེ་སྤྱི་ལ་མ་ནིང་ཐོབ་ཟེར། དབྱེ་བྱ་འབྱེད་བྱེད་ཕྱེ། དབྱུང་བྱ་འབྱུང་བྱེད་ཕྱུང་། རེད་བ། ཡོང་གི་ཡོད་པ། ཨོ་དེ་རེད། དབུལ་བྱ་འབུལ་བྱེད་ཕུལ། རེད་བ། རི་བྱ་འབྲི་བྱེད་བྲིས། ཕ་རྐྱང་རྐྱང་སླེབས་ཡོང་གི་འདུག་བ། འདས་པ་ལ་ཡ། ཨོ་བྱས་ཙང་པ་སྡེ་འདས་པ་ལ་ཡང་ཕ་སླེབས་ཡོང་གི་རེད། པ་སླེབས་ཀྱི་མ་རེད་ཟེར་བ་རེད། འོ་འདུག་སེ། འདུག་སེ། རི་ཆ་འབྲི་ཆི་ཁྲི། འོ་འདུག་སེ། པ་སྡེ་གཅིག་ལ་མ་ནིང་ཐོབ། སྐུལ་ཚིག་ད་འདུག་ཟེར་ནས་དུས་གསུམ་ད་འགྲིག་སོང་ཅེ། ད་སྐུལ་ཚིག་ག་འདྲས་ཐོབ་དགོས་རེད་ཟེར་ན། སྐུལ་ཚིག་མིང་གཞི་མ་ནིང་ཡིན་ཅེ། སྐུལ་ཚིག་གི་མིང་གཞི་གཙོ་བོ་དེ་ལ་གོ་ད་མ་ནིང་ཡིན་ཅེ། དེ་ནི་དུས་གསུམ་སྤྱི་བཏང་དང་ཐོར་བུའི་དབང་བྱས། འོ་སྐུལ་ཚིག་མིང་གཞི་མ་ནིང་ཡིན་ངས་ལབ་སོང་ཨ། དེ་ག་རེའི་དབང་དུ་བྱས་ན་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཆ་ཚང་ག་ཅིག་ལབ་དགོས་མ་རེད་ད། དུས་གསུམ་སྤྱི་དང་དུས་གསུམ་ཐོར་བུ་གཉིས་ཀྱི་དབང་དུ་བྱས་ན་ལབ་ཀྱི་ཡོད་ཅེ་རེད། དུས་གསུམ་སྤྱི་ལ་དེ་འདྲ་རེད་བ། དཔེར་ན། དུས་གསུམ་སྤྱི་གི་ཕར་འགྲམ་ལབ་ན་འགྲམ་འགྲེམ་བཀྲམ་ཁྲོམ་ལབ་ཀྱི་ཡོད་རེད་བ། རེད་བ། ད་ག་ནང་བཞིན་གསོལ་བ་གདབ་ཡ་ཡིན་ན་གདབ་བྱ་འདེབས་བྱེད་བཏབ་ཐོབ་ལབ་ཀྱི་ཡོད་རེད་བ། ད་ག་ནང་བཞིན་ཆུ་བཀག་ཡིན་ན་དགག་བྱ་འགོག་བྱེད་བཀག་ཁོག་ལབ་ཀྱི་ཡོད་རེད་བ། འོ་འདུག་སེ་ནས་དུས་གསུམ་སྤྱི་གི་དེ་ཁ་ས་སྐུལ་ཚིག་དེ་མ་ནིང་མིང་གཞི་མ་ནིང་སླེབས་ཀྱི་འདུག་བ་ཟེར། ད་ག་ནང་བཞིན་དུས་གསུམ་ཐོར་བུ་དེ་འདྲ་རེད། བཅིང་བྱ་འཆིང་བྱེད་བཅིངས་ཆིངས་ལབ་ཀྱི་རེད་བ། ཨོ་བཅང་བྱ་འཆང་བྱེད་བཅངས་ཆོངས་ལབ་ཀྱི་རེད་བ། འདུག་སེ་ནས། སྤྱི་དང་ཐོར་བུའི་དབང་དུ་བྱས་ཡིན་ཅེ། སྤྱི་དང་ཐོར་བུའི་དབང་བྱས། དབང་བྱས། བྱེ་བྲག་དང་ཁྱབ་མཉམ་མིང་གཞི་འགྱུར་མེད་སྣང་། ད་བ་དེ་གསུངས་སོ། ཤེས་དབང་ཆེན་འདི་གང་ལ་ཡང་གསུངས་ན་ཡག་འདུག་བྱེ་བྲག་དང་། ཁྱབ་མཉམ་མིང་གཞི་འགྱུར་མེད་སྣང་ལབ་བཞག་ན་དང་པོ་ནས་ཕར་སྟོན་བཞག་གི་རེད་བ། ད་ཅི་ཁྱོད་ཚོ་བསམ་བློ་མང་པོ་བཏང་དགོས་ཡ་མེད་པ་ཆགས་འགྲོ་གི་རེད་བ། ཨ་རེད། བྱེ་བྲག་དང་ཁྱབ་མཉམ་གཉིས་ལ་མིང་གཞི་འགྱུར་བ་མེད་ཨ་བསམ། ད་ལྷག་མ་དེ་གི་ག་པར་འགྲོ་གི་འདུག་བསམ་ལྟ་གི་རེད་བ། རྒན་གྱིས་མཇུག་མཇུག་བྱས་གསུངས་ནས་གང་ལ་ཡ་ཀླད་པ་ཐལ་བ་དཀྲུག་གི་འདུག་བ། ཨ་ཡ་ད་ཡིན་ནའི་ཀླད་པ་དཀྲུག་ན་ཁོ་རྩལ་འཕེལ་གི་རེད་བ། གཟུགས་པོ་དང་སེམས་གཉིས་དེ་གཅིག་པ་གཅིག་རྐྱང་དང་ག་ཚོད་སྦྱོང་བརྡར་སྤྲད་ནས་དེ་ཚོད་ཁོ་རྩལ་འཕེལ་ཡོང་ངེས་ཅིག་རེད། ག་ཚོད་བཞག་བཞག་ནས་དེ་ཚོད་ཁོ་རྩ་རྒྱག་ངེས་ཅིག་རེད། ཁྱད་མཚར་ཞེ་པོ་ཅིག་ཡོད་རེད། བཞག་བཞག་ན་རྩ་ཞེ་པོ་རྒྱག་གི་རེད། གྲི་ནང་བཞིན་བྱས་ནས་རྩ་རྒྱབ་འགྲོ་གི་རེད། འདི་རེད། བྱས་ཙང་ཁྱབ་མཉམ་མིང་གཞི་འགྱུར་མེད་སྣང་། འགྱུར་མེད་དུ་སྣང་གི་འདུག་བྱས་པ་རེད། ཨོ་ཡ། ད་དེ་ནས་ག་རེ། ད་ད་རུང་རྒན་གྱིས་གཅིག་དེ་ལ་ཡ་ཐུགས་མཉེས་ཡིན་པ་འདྲ་པོ་འདུག་ག་རེ་གསུངས་སོང་། བྱེ་བྲག་དང་ཁྱབ་མཉམ་མིང་གཞི། ཨ་ལས་འོ་རེད་རེད། ད་འགྲིག་གི་འདུག་འགྲིག་ཤག་འགྲིག་ཤག་འགྲིག་ཤག་ངས་ད་ཅི། མིང་གཞིའི་རྟགས་ལ་བསམ་བློ་བཏང་ནས་གཅིག་ཐུགས་མཉེས་ཡིན་པ་བསམ་སོང་། འོ་འགྲིག་ཤག་ད་དེ་ནས་ག་རེ་ཚོ། མོ་ལ་མ་ནིང་གཞན་ཡོད་ཀྱང་ཅེས། མོ་ལ་མ་ནིང་གཞན་ཡོད་ཀྱང་ཤ་ཟའི་གཙོ་བོ་ཕོ་འདྲར་སྲིད་ཟེར། ད་མིང་གཞི་མོ་ལ་ཡ་ཨ་ནི་མ་ནིང་གི་ཤན་ཏོག་ཙམ་ཡོད་རེད་ཟེར། མིང་གཞི་མོ་ལ། མིང་གཞི་མོ་ལ་མ་ནིང་གི་ཤན་ཟེར་ན་ཁོས་གི་དྲི་མ་རུ་ཅིག་ཡོད་རེད་ཟེར་གོ་རེད་བ། ད་འདི་ག་རེ་གསུང་གི། ད་ལྟ་བ་དང་སྐུལ་ཚིག་གཉིས་སྟོན་ཡག་ལ་གསུང་གི་ཡོད་ས་རེད། ད་ལྟ་བ་སྐུལ་ཚིག་མ་ནིང་གི་ད་ལྟ་བ་དང་སྐུལ་ཚིག་ལས་ཀ་བྱེད་གོ་རེད་བ། འོ་དེ་འདྲའི་ཤན་ཡོད་ཀྱང་ཅེས། ཡོད་ཀྱང་འདི་ཤ་ཟའི་མོ་གཙོ། ཤ་དང་ས་གཉིས། ཨ་ལས་འོ་འོ། མོ་གཞན་པ་དེ་འགས་བྱས་རེད། མོ་གཞན་པ་དེ་འགས་མོ་མང་པོ་ཡོད་རེད་བ། མོ་20་ཡོད་རེད་བ། ད་ལྟ་མོ་20་རྟགས་གསུམ་གྱི་དབང་དུ་བྱས་ནས་ད། མོ་20་ཡོད་པའི་དབང་ནས། སྤྱིར་བཏང་མོ་དེ་འགས་ལ་མ་ནིང་གི་ཤན་ཏོག་ཙམ་ཡོད་རེད་བྱས་རེད། མ་ནིང་གི་ཤན་སུ་ཟེར་ནས། སྐུལ་ཚིག་གི་དོན་དག་སྟོན་ཡག་འདྲ་པོ་དང་། ད་ལྟ་བའི་དོན་དག་སྟོན་ཡག་འདྲ་པོ་དང་དེ་འདྲ་ཡོད་རེད་ཅེས། སྐུལ་ཚིག་གི་མ་ནིང་གི་སྐུལ་ཚིག་དང་དེ་ད་ལྟ་བའི་དོན་དག་སྟོན་གྱི་ཡོད་པ། འཆང་འཆོང་ཟེར་རོ། རེད་བ། འཆིང་བཅིངས་ཟེར་ག་རེ། འཆིང་ཆིངས་ཟེར་རོ། དུས་གསུམ་ཐོར་བུ་ཚང་མ་དེ་འདྲ་རེད་བ། དུས་གསུམ་ཕལ་ཆེར་ཕལ་ཆེར་དེ། འོ་བྱས་ཙང་། ཤན་ཡོད་དེ་ཡིན་ནས། མོའི་ནང་ནས་ཤ་དང་ས་གཉིས་པོ་དེའི་བྱས་རེད། ཡང་མ་ནིང་གི་ཤན་ཡོད་མ་རེད་ད་བྱས་རེད། འོ་ན་ག་རེ། ཕོ་གི་ཤན་ཡོད་རེད་ཅེས་ཕོ། མིང་གཞི་ཕོ་གི་ལས་ཀ། མིང་གཞི་ཕོ་གི་ཤན་འདྲ་པོའམ་ཁོ་ལ་ཡ་དྲི་མ་འདྲ་པོ་ཞིག་ཡོད་རེད་བྱས་རེད། ཕོ་འདྲར་སྲིད། ག་འདྲས་ལབ་དགོས་ཟེར་ན། བཤད་བཤད། འཆད་འཆད། ཨ་ནི་ག་རེ། ད་དེ་ཚོ་གཅིག་པ་གཅིག་རྐྱང་རང་བྱས་མ་འོ་རེད། བཤད་འཆད་བཤད་ལབ་དགོས་རེད་བ། མ་འོངས་པ་དང་འདས་པ་གཉིས། ཕོ་སླེབས། ད་ལྟ་བ་ལ་གཞན་པ་ཞིག་སླེབས་འགྲོ་ཡ་རེད་བ། རེད་བ་ཡ། ད་ག་ནང་བཞིན་སྡིག་པ་འཆག་འཆགས་བཤགས་ཟེར་རེད་བ། འདས་པ་ལ་ཡ་ཤ་སླེབས་འགྲོ་ཡ་རེད་བ། གཞན་པ་དེ་གཉིས་གཞན་པ་ཡིན་པ་བྱས། ཨ་ནི་འདས་པ་ལ་ཡ་ག་ད་ས་གི་སྟོན་ཡོང་ཡ་འདྲ་པོ་འདྲ་ཡོད་རེད་བ། ད་ག་ནང་བཞིན་འཚབ་འཚབས་གསབ་ཟེར་འདྲ་ཡོད་རེད། བུ་ལོན་གསབ་ཟེར་འདྲ་ཡོད་རེད་བ། ད་དེ་ཚོ་ཏོག་ཙམ་རྩོད་གཞི་ད་ཡོད་རེད་དེ། ཡིན་ནའི་གི་འཚབ་འཚབས་མ་འོངས་པ་བྱས། ཨ་ནི་འདས་པ་ལ་གསབ། ཡང་མིན་ན་མ་འོངས་པ་ལ་གསབ། ད་ལྟ་བ་ལ་འཚབ། ཨ་ནི་འདས་པ་ལ་གསབ། གང་ལྟར་ཡང་། འདས་པ་ལ་ཤ་ས་གཉིས་ཀྱིས་སྟོན་ཡོང་བ་རེད། ཡང་མིན་འདས་པ་དང་མ་འོངས་གཉིས་ལ་ཤ་ས་གཉིས་ཀྱིས་སྟོན། ད་ལྟ་བ་དེ། སྔོན་འཇུག་གཞན་པ་ཅིག་གིས་བྱེད་དེ་དེ་འདྲ་ཡོང་གི་རེད། དཔེར་ན་འཆར་འཆར་ཤར་འདྲ་ཡོང་གི་འདུག་བ། རེད་བ། འཆི་འཆི་ཤི་ཟེར་བྱས་འདས་པ་དེ་ཤ་གིས་སྟོན་གི་འདུག་བ། མ་འོངས་པ་དང་ད་ལྟ་བ་དེ་མ་ནིང་གིས་སྟོན་གི་འདུག་བ། ཨོ་དེ་འདྲ་སོང་ཙང་ཁོ་གཉིས་ལ་ཡ། རྗེས་འཇུག་ག་རེ་ཟེར་དེ་མིང་གཞི་20་ཐམ་པའི་ནང་ནས་མོ་20་ཐམ་པའི་ནང་ཤ་དང་ས་དེ་ཡང་ཕོ་གི་ལས་ཀ་འདྲ་པོ་བྱེད་ཀྱི་རེད་ད་ཅེས། འདས་པའི་དོན་དག་སྟོན་ཡག་འདྲ་པོ་དང་མ་འོངས་པའི་དོན་དག་སྟོན་ཡག་དང་ད་ལྟ་བ་དང་སྐུལ་ཚིག་གི་དོན་དག་མ་སྟོན་ནས་རེད་བ། ཨོ་དེ་འདྲ་བྱེད་ཀྱི་རེད་ལབ་སྟེ། ཨོ་ད་དེ་བཞག་ཤག་ད་12་དེ་སྐར་མ་ཆོད། ཡ། བྲིས།